རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཅེས་ནས་ང་ཚོ་སྨོན་ལམ་རྒྱབ་པ་ནང་བཞིན། ད་ཤུགས་གཙོ་བོ་གཅིག་དེ་སྟོང་ཉིད་རྟོགས་པའི་ཤེས་རབ་དེ་ད་སྐྱེ་དགོས་པ་རེད། ད་དེ་ལ་ཨ་ནི་རྟེན་ཅིང་འབྲེལ་བར་འབྱུང་བ། རྟེན་འབྱུང་གི་གནད་འགག་དེ་ཡག་པོ་ཅིག་ཤེས་དགོས་པ་རེད། རྟེན་འབྱུང་དེ་ལ་ཡང་རྒྱུ་འབྲས་རྟེན་འབྱུང་། ཆ་ཤས་རྟེན་འབྱུང་། རྟོག་པས་བཏགས་པ་ཙམ་གྱི་རྟེན་འབྱུང་གསུམ་ཡོད་པ་ཡིན་དུས། རྟོག་པས་བཏགས་པ་ཙམ་གྱི་རྟེན་འབྱུང་ལབ་ཡ་འདི་ཡག་པོ་ཅིག་མ་ཤེས་ན། ཨ་ནི་སྟོང་པ་ཉིད་ཕྲ་མོ། དཔྱིས་ཕྱིན་པ་སྤུས་དག་པོ་ཤེས་ཡ་དེ་ཁག་པོ་ཞེ་དྲག་ཡིན་པ་རེད། ད་རྟོག་པས་བཏགས་པ་ཙམ་གྱི་ཨ་ནི་རྟེན་འབྱུང་ཟེར་ཡ་དེ་འདྲའི་ཅིག་ཨ་ནི་ཤེས་པ་ལ། ཨ་ནི་དང་པོ་དམའ་རིམ་མདོ་སྡེ་པའི་ལུགས་ཀྱི་ཨ་ནི་རྟོག་པས་བཏགས་ཚུལ། རྟོག་པས་བཏགས་ཙམ་ཟེར་ཡ་དེ་ག་འདྲ་ཅིག་ལ་བཞག་གི་ཡོད་པ། ཨ་ནི་སེམས་ཙམ་པའི་ལུགས་ཀྱི་རྟོག་པས་བཏགས་ཙམ་ག་འདྲ་བཞག་གི་ཡོད་པ། ཨ་ནི་དབུ་མ་པའི་རང་རྒྱུད་པའི་ལུགས་ལ་རྟོག་པས་བཏགས་ཙམ་ད་ག་འདྲ་བཞག་གི་ཡོད་པ། ཨ་ནི་ཐལ་འགྱུར་བ་གི་རྟོག་པས་བཏགས་ཙམ་འདུག་བྱས་ནས་འོག་མ་འོག་མའི་རྟོག་པས་བཏགས་ཙམ་གྱི་གོ་དོན་དེ་ཨ་ནི་ཤེས་ཀྱི་ཤེས་ཀྱི་གོང་མ་གོང་མ་ལ་ཡ་ཨ་ནི་མར་འགྲོ་དགོས་ཡ། ད་འདི་བས་ད་གནད་འགག་ཆེ་ཤོས་ཅིག་ང་རང་མི་ཚེ་ནང་ལ་གནད་འགག་ཆེ་ཤོས་ཅིག་དེ་མཐོང་སོང་། ད་འདི་འདྲ་ཡིན་པ་ཡིན་ཙང་ད་ད་ལྟ་ང་ཚོ་སློབ་ཚན་མར་ཁྲིད་ཡ་དེ་ཨ་ནི་མདོ་སྡེ་པའི་ལུགས་ཀྱི་རྟོག་པས་བཏགས་ཙམ་ཟེར་ཡ་དེ་འགྲེལ་བཤད་དེ་འགྲོ་བཞིན་པ་རེད། ད་དེ་ལ་ཡ། སྤྱི་མཚན་དངོས་མེད་དུ་སྒྲུབ་པའི་རིགས་པ་བྱས་ནས་ད། མདོ་སྡེ་པའི་ལུགས་ལ་སྤྱི་མཚན་གྱི་རིགས་དེ་ཚོ་ཨ་ནི་དངོས་པོ་མ་རེད། སྤྱི་མཚན་གྱི་རིགས་དེ་ཚོ་དངོས་པོ་མ་ཡིན་ཙང་ད་སྤྱི་མཚན་གྱི་རིགས་དེ་ཚོ་ཡོད་ནི་ཡོད་རེད། ད་དངོས་པོ་ནི་མ་རེད། ད་ག་རེ་རེད་ལབ་དུས་ཙམ་པ། ད་ཨ་ནི་སྤྱི་མཚན་གྱི་རིགས་དེ་ཚོ་རྟོག་པས་ཕར་བཏགས་ནས་ཨ་ནི་བཏགས་པ་ཙམ་ལ་གྲུབ་པ་རེད། རྟོག་པས་བཏགས་ཙམ་མ་ཡིན་པའི་དོན་རང་གི་ངོས་ནས་ཨ་ནི་ཡོད་མ་རེད། རྟོག་པས་བཏགས་ཙམ་མ་ཡིན་པའི་དོན་དམ་པར་དོན་བྱེད་ནུས་པ་མ་རེད། འོ་ད་དུ་འདིའི་སྐོར་དེ་ད་ཤེས་དགོས་པ་རེད། ད་འདི་བས་ཁོ་རང་ཁག་ཤོས་ཅིག་རེད། ད་མདོ་སྡེ་པའི་ལུགས་ལ་བདེན་པ་གཉིས་ཀྱི་སློབ་ཚན་དེ་ཁག་ཤོས་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས། ད་གང་ལྟར། མདོ་སྡེ་པ་ཡན་ཆད་གང་གི་སྐབས་ལ་ཡིན་ན་ཡང་བདེན་གཉིས་དེ་ཁག་ཤོས་རེད། དེ་འདྲ་ཡིན་ཙང་ད་ཁ་སང་། ཨ་ནི་ཅིག་གིས་ད་ངས་མ་དང་པོ་ཉིད་ལ་ཡུལ་དུས་རང་བཞིན། རང་མཚན་གྱི་རིགས་དེ་ཡུལ་དུས་རང་བཞིན་མ་འདྲེས་པའི་དངོས་པོ་ཡིན་པ། སྤྱི་མཚན་གྱི་རིགས་ཀྱི་ནང་ནས་རྟོག་པ་ལ་སྣང་བའི་སྣང་བ་དེ། སྣང་བ་དོན་སྤྱི་དེ་ཡུལ་དུས་རང་བཞིན་འདྲེས་འགྲོ་གི་ཡོད་པ། རྟོག་པ་ཟེར་མཁན་དེ་ཡུལ་དུས་རང་བཞིན་འདྲེས་ནས་འཛིན་པའི་ཨ་ནི་བློ་ཡིན་པ། རྟོག་མེད་ཀྱི་ཤེས་པ་དེ་ཚོ་མངོན་སུམ་དེ་ཚོ་ཡུལ་དུས་རང་བཞིན་མ་འདྲེས་པ་ཨ་ནི་ཅིག་སྣང་བསྡད་མཁན་གྱི་བློ་ཡིན་པ། འོ་དེ་འདྲས་ཀྱི་སྐོར་མར་འགྲེལ་བཤད་ཞུས་ནས། ང་རང་ཚོ་མི་མང་ཚོ་གིས་ད་གང་ལྟར་རྟོག་པ་ལ་སྣང་བའི་དོན་སྤྱི། དཔེར་ན་ལྷ་ཡི་སྐུ། སངས་རྒྱས་ཀྱི་སྐུ། རྟོག་པ་ལ་སྣང་བའི་དོན་སྤྱི་ཟེར་ཅིག་ཨ་ནི་ད་རྟོག་པ་ལ་སྣང་ནས་ཡོད་པ། རྟོག་པས་བཏགས་ནས་ཡོད་པ་ཅིག་གོ་བརྡ་ཕྲན་བུ་འཕྲོད་པ་རེད། དེ་ཡིན་དུས་རྟོག་པས་བཏགས་པའི་ཆོས་ཟེར་མཁན་ཅིག་ཡོང་ཆོག་འདུག་ཟེར་ཅིག་བློ་ལ་ཤར་རེད། ད་འདི་སྒང་ལ་ཁ་སང་ཨ་ནི་ང་ཚོའི་མ་ཅིག་གི་ག་རེ་ཟེར་དགོས་རེད། དཀའ་ལས་ཁག་ག་དང་ལས་སླ་གཉིས་ཀྱི་ནང་ནས་ལས་སླ་དེ་སྔོན་ལ་ཕར་བཤད་ནས། ཤིང་འཛིན་རྟོག་པ་ལ་ཨ་ནི་ཤིང་འཛིན་རྟོག་པ་ལ་ཤིང་སྣང་བའི་སྣང་བ་དེ་ཤིང་གི་དོན་སྤྱི་ཟེར་གྱི་རེད། ཤིང་འཛིན་རྟོག་པ་ལ་ཤིང་སྣང་བའི་སྣང་བ་དེ་ཨ་ནི་ཤིང་མ་རེད། རྒྱུ་མཚན་ག་རེ་ལབ་ཡིན་ན་ཤིང་མེད་པའི་ས་ཆ་ལ་ཡང་ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་དོན་སྤྱི་སྐྱེ་ཐུབ་ཀྱི་འདུག་བ། གལ་ཏེ་ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་དེ་ཤིང་དངོས་གནས་ཡིན་ན། ཨ་ནི་ཤིང་སྒྲུབ་མཁན་གྱི་གང་ཟག་གིས་ཤིང་མ་སྒྲུབ་གོང་ནས་ཤིང་ཁོ་རང་གི་རྟོག་པ་ལ་ཤིང་སྣང་བའི་སྣང་བ་སྐྱེས་ཚར་རེད། དེ་སྣང་བ་དེ་ཤིང་ཡིན་ན་ཁོ་ལ་ཤིང་ཡོད་ལབ་པ་ཐལ་འགྲོ་གི་རེད། ཤིང་མེད་པའི་གང་ཟག་ལ་ཤིང་ཡོད། ཤིང་མེད་པའི་ས་ཕྱོགས་ལ་ཤིང་ཡོད་ཆགས་ཀྱི་རེད། དེ་འདྲ་ཡིན་ཙང་ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་དེ་ཤིང་རེད་མི་འདུག་བ། ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་དེ་རང་མཚན་རེད་མི་འདུག་བ། ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་དེ་དངོས་པོ་རེད་མི་འདུག་བ། ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་དེ་ཤིང་འཛིན་རྟོག་པ་ཁོ་རང་གིས་བཏགས་བཞག་པ་ཅིག་རེད་འདུག་བ་ཟེར་ནས་ཁ་སང་གོ་བརྡ་འདི་སྤྲོད་པ་ཡིན་པ། འོ་དེ་རེད། ད་ད་རིང་ཡིན་རྒྱུ། རྟོག་པས་བཏགས་སྟངས་ཀྱི་རྟོག་པས་བཏགས་ཙམ་གྱི་སྐད་ཆ་དེ་བཤད་ཀྱི་ཡོད་པ་གང་ཞིག་ལ་ རིགས་པ་ཏོག་ཙམ་ཕྲ་བ་གཅིག་གི་སྒང་ནས་གཅིག་གིས་ཨ་ནི་བཤད་ཡ་རེད། བྱས་ཙང་ཁ་སང་དཀའ་ལས་ཁག་ག་དེ་བཞག་གི་ཡིན་ལབ་ཡ་དེ་ད་རིང་ད་བཤད་ཡ་རེད་ད། ད་ཡང་ཚང་མས་རིག་པ་སྒྲིམ་ཤོག་ཨ། རེད་བ། ད་ཤོག་གུ་51ལ་ཡ་གཅིག་གཟིགས་དང་། ཤོག་གུ་51ལ་གཟིགས། འོག་ནས་ཡར་བརྩིས་པའི་ཐིག་ཕྲེང་བདུན་པ་དེ་ཡིན་ད། ཐིག་ཕྲེང་བདུན་པ་དེ། རེད་སོང་ཨ། གཉིས་པ་ནི་ཟེར། གཉིས་པ་ནི། ཤིང་འཛིན་རྟོག་པ་ལ་སྣང་བའི། རྙེད་སོང་བས། ཤོག་གུ་51བྱས། ཁ་སང་བཞག་བཞག་པ་དེ། ད་འོག་ནས་ཡར་བརྩིས་པའི་ཐིག་ཕྲེང་བདུན་པ་དེ། གཉིས་པ་ནི། ཤིང་འཛིན་རྟོག་པ་ལ་སྣང་བའི་སྤྱི་མཚན་ཤིང་གི་དོན་སྤྱི་དང་། ཤིང་འཛིན་རྟོག་པས་སྣང་དོན་ཤིང་གཉིས་ཀྱི་ཁྱད་པར་ལས་ཀྱང་། རྟོག་པས་སྣང་བ་སྤྱི་མཚན་དང་སྣང་བའི་དོན་རང་མཚན་གཉིས་ཀྱི་ཁྱད་པར་ཤེས་ཐུབ་ཟེར། ད་འདི་ལ་དང་པོ། དེ་ཡང་རྣམ་འགྲེལ་ལས། དེ་ཡིས་ཇི་ལྟར་ཀུན་བརྟགས་པ། དེ་ནི་དམ་པའི་དོན་དུ་མེད། གསལ་བ་རྣམས་ནི་རྗེས་མི་འགྲོ། རྗེས་འགྲོ་གཞན་ནི་སྣང་བ་མེད། ཅེས་པ་ལྟར། འདི་ལུང་བྱས། འདི་ཚིག་འདི་གི་གོ་བ་ལམ་སང་སླེབས་ཀྱི་མ་རེད། ད་འགྲེལ་པ་དེ་ལ། ཤིང་གི་སྤྱི་བློ་དེ་ཡིས་ཇི་ལྟར་ཀུན་བརྟགས་པའི། ཤིང་མ་ཡིན་པ་ལས་ལོག་པར་སྣང་བ་དེ་ནི་ཆོས་ཅན། དམ་པའི་དོན་དུ་མེད་དེ། གསལ་བ་རང་མཚན་དང་རྫས་གཅིག་དང་རྫས་ཐ་དད་གང་དུ་ཡང་མེད་པའི་ཕྱིར་ཟེར་འདུག་བ། འོ་ད་འདི་བར་དུ་ཨ་ལས་བཞག་ད། འོ་ད་དེ་རེད། དང་པོ་དེ་བཞག་ཨ། ད་ང་ཚོ་རིག་པ་དེ་སྒྲིམ་དགོས་པ་རེད་ད། འདིའི་སློབ་ཚན་འདི་ད་ལྟ་གཅིག་འདུག་བ། ངས་མར་ཅིག་སྐྱོར་ཡ་འདུག་བ། དེའི་དཔེ་སྐོར་ར་ད་སློབ་ཚན་ཁྲག་དང་མ་དག་ཁྲག་ང་ཚོ་པའི་གདན་ས་ཁག་ཡིན་ན་ཡིན་འདྲ། མཚན་ཉིད་གྲྭ་ཚང་ཡིན་ན་ཡིན་འདྲ། རྣམ་འགྲེལ་བལྟས་ཡོང་དུས། ཤིང་འཛིན་རྟོག་པ་བལྟས་ཡོང་དུས། གཞན་སེལ་དང་ཤིང་འཛིན་རྟོག་པ་བལྟས་ཡོང་དུས། ད་དེ་ཁ་ཐུག་དེ་ལ་དགེ་རྒན་གྱིས་ཡང་དཔེ་དགེ་ཕྲུག་ལ་བསླབ་ཁག་པོ། དགེ་ཕྲུག་ཚོས་ཀྱི་མགོ་ཚབ་ཁག་པོ། ད་དེ་མགོ་མ་ཚོས་ནས་ཆོས་གྲྭ་ནང་ལ་རྩོད་ནས་དེ་ནས་ཕར་འཁྲུག་ནས་ཞེ་པོ་དེ་བྱེད་ཀྱི་རེད། རེད་སོང་བ། ཅི་ད་དེ་ལས་སླ་པོ་ཡོད་མ་རེད། ཡིན་ན་ཡང་འདི་གཅིག་དཀའ་ལས་ཅིག་བརྒྱབ་ནས་ཤེས་པ་བྱུང་ན་འཐོམ་ཆེན་པོ་ཅིག་སངས་འགྲོ་གི་རེད། ཨོ་ད་དངོས་གནས་དྲང་གནས་འདི་གོ་རྒྱུ་ཆེན་པོ་ཅིག་འདུག་ད་ཟེར་ཅིག་སླེབས་ཀྱི་རེད་ད། ཧ་གོ་སོང་བ། ཁག་པོ་ཡིན་པ་ལ་ཡང་ཅིག་བཤད་ན། གཉིས་ནས་ང་ཚོ་ལྟ་གྲུབ་སློབ་སྦྱོང་བྱས་ནས་ཅིག་བྱེད་དུས་ཀླད་པ་དེ་དཀྲུག་དགོས་རེད་བ། ཀླད་པ་དེ་དཀྲུག་ཡས་དེ་བསམ་བློ་མང་པོ་བཏང་ནས་ནི་ཡར་རྒྱས་འགྲོ་དགོས་རེད་བ། བསམ་བློ་ཁྱོན་ནས་མ་བཏང་བཏང་ན་བསམ་བློ་ཞེ་པོ་ཡར་རྒྱས་འགྲོ་གི་མ་རེད་བ། བྱས་ཙང་འདི་ཡིན་དུས་ང་ཚོ་གི་དེ་ཀླད་པ་དཀྲུག་ཡས་དེ་གལ་ཆེན་པོ་རེད། རེད་སོང་བ། ད་འདི་ཡིན་དུས་ཡ་ད་ད་གིན་རྗེ་བཙུན་འཇམ་པའི་དབྱངས་སྒོམ་ནས་ཤེས་རབ་མེ་ལྟར་འབར་བཞག་ཡོད་རེད་བ། གྲི་ལ་མ་སོང་ན་གྲི་བརྡར་ཚར་བ། ད་གྲི་འདི་གིས་གཏུབ་དགོས་ད། ད་འདི་ཡིན། ད་སྔོན་ལ་དང་པོ་འདི་བཞག་ད་དང་པོ་འདི་བཞག་ནས་འདི་ནང་ལ་སློབ་ཚན་གནད་འགག་གསུམ་འཛུལ་ཡོད་པ་ཤེས་པ་བྱོས། ཧ་གོ་སོང་བ། ད་ལྟ་འདི་སྒང་ལ་དང་པོ་ག་རེ་ཡོད་རེད་ལབ་ན། སྤྱི་བྱེ་བྲག་ལ་ཡང་འགྲོ་སྟངས་འདི་ཕྲན་བུ་ཅིག་ཤེས་དགོས་རེད། སྤྱི་བྱེ་བྲག་ཟེར་དེ་འདི་ནང་ལ་འཛུལ་བསྡད་ཡོད་རེད། སྤྱི་བྱེ་བྲག་གཅིག་བྱས། གཉིས་པ་དེ་སེམས་ཁམས་རིག་པའི་གི་ནང་ལོགས་ལ། ག་ས་ནང་པའི་ཚན་རིག་གི་ནང་ལོགས་ལ་ཤེས་བྱ་ཡུལ་གྱི་རྣམ་གཞག་ཤེས་བྱ་བློ་ཡི་རྣམ་གཞག་བློ་དེ་ཡུལ་ལ་ཇི་ལྟར་འཇུག་པའི་ཚུལ་ཟེར་ནས་ནང་པའི་ཚན་རིག་གི་ས་བཅད་གསུམ་པ་ཞིག་འདུག་བ། དེའང་འདི་ནང་ལ་འཛུལ་བསྡད་ཡོད་རེད་ད། ད་དེའི་སྒང་ལ་ཨ་ནི་མདོ་སྡེ་པའི་ལུགས་ཀྱི་བདེན་པ་གཉིས་ཀྱི་སློབ་སྦྱོང་དེ་འཛུལ་བསྡད་ཡོད་རེད། འདི་གསུམ་དེ་འདི་ནང་འཛུལ་བསྡད་ཡོད་ད། རེད་སོང་བ། དེ་ཡིན་དུས་འདི་གསུམ་ལ་དང་པོ་འགྲེལ་བཤད་ཏོག་ཙམ་མ་བརྒྱབ་ན། འདི་གོ་ཐུབ་ཡ་ཏོག་ཙམ་ཁག་པོ་རེད། རེད་སོང་བ། འདི་གསུམ་འགྲེལ་བཤད་རྒྱག་དགོས་རེད། བྱས་ཙང་ད་དང་པོ་ངས་འགྲེལ་བཤད་ག་རེ་རྒྱག་ཡིན་ཟེར་ན། གོ་བདེ་བ་ཐོག་ནས་སྤྱི་བྱེ་བྲག་ཟེར་ཏེ་འགྲེལ་བཤད་རྒྱག་སྤྱི་དང་བྱེ་བྲག་ཟེར་ཏེ། རེད་སོང་བ། ད་དཔེར་ཆ་བཞག་ཡིན་ན་སྤྱི་བྱེ་བྲག་ཟེར་འགྲེལ་བཤད་རྒྱག་གི་ཡིན་ན། གོ་བདེ་པོ་ཅིག་སྐད་ཆ་བཤད་པ་ཡིན་པ་ཡིན་ན། དཔེར་ན་ང་རང་ཚོ་ཨ་ནི་མི་ཟེར་མཁན་ཅིག་ཡོད་རེད་བ། མི་ཟེར་ཅིག་ཡོད་པ་བྱས། ད་མི་འདི་གི་ནང་ལོགས་ལ་ཨ་ནི་རྒྱ་གར་གྱི་མི། བོད་པའི་མི། རྒྱ་མིའི་མི། ཕྱི་རྒྱལ་མི་ཟེར་ཡོད་རེད་བ། ད་འདི་ནང་ནས་ང་རང་ཚོ་སྐབས་སུ་བབ་པ་རྒྱ་གར་ལ་ཆ་བཞག་ན། མི་དང་རྒྱ་གར་གྱི་མི་ལབ་ན། མི་དང་རྒྱ་གར་གྱི་མི་དེ་སྤྱི་བྱེ་བྲག་རེད། མི་ལབ་ན་སྤྱི་བྱས། རྒྱ་གར་གྱི་མི་ལབ་ན་མི་དེ་ལ་ལྟོས་ན་བྱེ་བྲག་རེད། རེད་སོང་བ། ག་འདྲས་རེད་ལབ་ན་བྱེ་བྲག་གི་འགྲོ་ཚུལ་གསུམ། རྒྱ་གར་གྱི་མི་དེ་མི་ཡིན། རྒྱ་གར་གྱི་མི་དེ་མི་དང་བདག་གཅིག་ཏུ་འབྲེལ། རྒྱ་གར་གྱི་མི་མ་ཡིན། མི་ཡིན་མཁན་གཞན་དག་ཡོད་རེད་བ། ཡོད་རེད་བ། དེ་ཡིན་ཙང་རྒྱ་གར་གྱི་མི་དེ་དང་མི་ཡིན་ལབ་ན་ག་རེ་ཆགས་སོང་། སྤྱི་བྱེ་བྲག་རེད་སོང་ཨ། རྒྱ་གར་གྱི་མི་དེ་མི་ཡིན། རྒྱ་གར་གྱི་མི་དེ་མི་དེ་དང་བདག་གཅིག་ཏུ་འབྲེལ། རྒྱ་གར་གྱི་མི་མ་ཡིན་མི་ཡིན་མཁན་ཡོད་རེད། འདི་བར་དུ་འགྲིག་སོང་ཨ། འདི་འགྲིག་སོང་ཨ། འདི་བར་དུ་འགྲིག་སོང་ཨ། འདི་བྱས། ད་ངས་ལམ་ཁ་ངས་ཁྲིད་རུ་བོར་ད། ངས་ཁྲིད་རུ་བོར་ད། ད་འདི་ནང་བཞིན་བྱས་ནས། ད་ཚད་མའི་དམིགས་པ་ཟེར་ཞིག་འདུག་བ། ཚད་མ། ཚད་མའི་དམིགས་པ་ལབ་ཞིག་འདུག་བ། ཚད་མའི་དམིགས་པ་དེ་དང་། ཨ་ནི། ཚད་མའི་དམིགས་པ་དང་མིང་གཉིས་ལ་ཡང་ཆ་བཞག་ན་ཡང་མུ་གསུམ། མུ་གསུམ་ཟེར་བ་ཅི་བྱེད་ར་རེད། མིང་ལབ་ན་ཚད་མས་དམིགས་ཐུབ་ཀྱི་འདུག་བ། བློ་གིས་ཤེས་ཐུབ་ཀྱི་འདུག་བ། བློས་ཤེས་ཐུབ་ཡ་ཡོད་རེད་བ། བྱས་ཙང་མི་ཚད་མའི་དམིགས་པ་ཡིན། མི་རེད་ད། མི་དེ་ཚད་མའི་དམིགས་པ་ཡིན། མི་དེ་ཚད་མའི་དམིགས་པ་ཡིན་པ་ཡིན་དུས་ད། མི་དེ་ཚད་མའི་དམིགས་པ་རེད། ཚད་མའི་དམིགས་པ་དང་བདག་གཅིག་ཏུ་འབྲེལ་རེད། མི་མ་ཡིན་མཁན་གྱི་ཚད་མའི་དམིགས་པ། ཚད་མའི་དམིགས་པ་ཟེར་ཡ་དེ་ཡོད་པའི་མཚན་ཉིད་རེད་བ། རེད་བ། ད་ཨ་ལས་འདུག་ལ་ད་གོ་བདེ་རུ་བཏང་ན། ཡོད་མེད་ཟེར་དེ་ཚད་མས་དམིགས་མ་དམིགས་ལྟ་བ་རེད། ད་ཡོད་པ་ལ་ད་མི་དང་ཡོད་པ་ལ་སྤྱི་བྱེ་བྲག་མི་ཡོད་པ་ཡིན། མི་ཡོད་པ་དང་བདག་གཅིག་ཏུ་འབྲེལ། མི་མ་ཡིན་མཁན་ཡོད་པ་ཡིན་མཁན་ཡོད་རེད་བ། ཀ་བ་བུམ་པ་ཅོག་ཙེ་འདུག་བ། ད་མི་དང་ཡོད་པ་གཉིས་སྤྱི་བྱེ་བྲག་བཞག་ན་མི་དང་ཚད་མའི་དམིགས་པ་གཉིས་སྤྱི་བྱེ་བྲག་རེད་བ། མི་ཚད་མའི་དམིགས་པ་ཡིན། མི་ཚད་མའི་དམིགས་པ་དང་བདག་གཅིག་ཏུ་འབྲེལ། མི་མ་ཡིན་མཁན་ཚད་མས་དམིགས་བསྡད་མཁན་ཁང་འདུག་བ། ཅོག་ཙེ་དང་འདི་ཚོ་འདུག་བ། འདུག་བ། ད་འདི་བར་དུ་ཅིག་བློ་སླེབས་སོང་ངས། ཨོ། ད་ཚད་མ་ལ་རྟོག་པ་ཡིན་མཁན་ཅིག་ཡོད་རེད། རྟོག་པ་ཡིན་མཁན་གྱི་ཚད་མ། རྟོག་པ། དེ་འདྲ་ཡིན་ཙང་། ཚད་མའི་གི་ཆ་ཤས་རྟོག་པ་ཡིན་མཁན་གྱི་ཚད་མ་དེ་ལ་ད་རྟོག་པ་ལབ་ཞུ། རྟོག་པས་ཀྱིས་ཤེས་སོང་ཟེར་གྱི་ཡོད་རེད་བ། རྟོག་པས་ཤེས་སོང་ཟེར་དུས་རྟོག་པས་ཤེས་པ་དེ་རེད་བ། བྱས་ཙང་ང་ཚོ་མི་ཚང་མ་རྟོག་པས་ཤེས་ཐུབ་ཀྱི་རེད་བ། བྱས་ཙང་མི་རྟོག་པས་ཤེས་པ་ཡིན། མི་རྟོག་པའི་ཤེས་བྱ་ཡིན། ཡང་ན་རྟོག་པས་ཧ་གོ་ཡ། མི་རྟོག་པའི་ཤེས་བྱ་ཡིན། མི་རྟོག་པའི་ཤེས་བྱ་དང་བདག་གཅིག་ཏུ་འབྲེལ། མི་མ་ཡིན་མཁན་རྟོག་པས་ཤེས་ཡ་ཡོད་པ་ཀ་བ་བུམ་པ་དེབ་འདུག་བ། འདུག་བ། འདི་བར་དུ་འགྲིག་སོང་ཨ། ད་གཞི་ནས་གོམ་པ་དེ་སྤོས་རེད། རྟོག་པ་ལ་སྣང་བ། རྟོག་པ་ལ་སྣང་སོང་ཟེར་སྐད་ཆ་བརྗོད་རེད་བ། འོ་དེ་ལས་རེད། མི་རྟོག་པ་ལ་སྣང་བ་ཡིན། མི་རྟོག་པ་ལ་སྣང་བ་དང་བདག་གཅིག་ཏུ་འབྲེལ། མི་མ་ཡིན་མཁན་རྟོག་པ་ལ་སྣང་ཡ་ཡོད་མཁན་མང་པོ་ཡོད་རེད་བ། ཀ་བ་བུམ་པ། འགྲིག་སོང་ངས། དེ་ལབ་དུས་མི་དང་རྟོག་པ་ལ་སྣང་བ་གཉིས་སྤྱི་བྱེ་བྲག་རེད་དོ། ད་མི་དང་རྟོག་པ་ལ་སྣང་བ་གཉིས་སྤྱི་བྱེ་བྲག་ནང་བཞིན། ཤིང་དང་ཤིང་འཛིན་རྟོག་པ་ལ་སྣང་བ་སྤྱི་བྱེ་བྲག་རེད། རེད་སོང་ཨ། ཤིང་ད་སློབ་ཚན་དང་འབྲེལ་བ་ཏག་ཏག་སླེབས་སོང་ཨ། ཤིང་དང་ཤིང་འཛིན་རྟོག་པ་ལ་སྣང་བ། ཤིང་དེ་ཤིང་འཛིན་རྟོག་པ་ལ་སྣང་བ་ཡིན། ཤིང་དེ་ཤིང་འཛིན་རྟོག་པ་ལ་སྣང་བ་དང་བདག་གཅིག་ཏུ་འབྲེལ། ཤིང་མ་ཡིན་མཁན། ཉན། ཤིང་མ་ཡིན་མཁན། ཤིང་འཛིན་རྟོག་པ་ལ་སྣང་བ་ཡིན་མཁན་ཡོད། ག་རེ། ཤིང་གི་དོན་སྤྱི། ཁ་སང་འགྲོ་ཡིན་པ། སངས་རྒྱས་ཀྱི་སྐུ་ཡི་དོན་སྤྱི་སངས་རྒྱས་རེད་མི་འདུག་ང་ཚོ་ཧ་གོ་སོང་ཨ། དེ་ནང་བཞིན་ཤིང་འཛིན་རྟོག་པ་ལ་སྣང་བའི་ཤིང་གི་དོན་སྤྱི་དེ་ཤིང་མ་རེད་བ། བྱས་ཙང་ཤིང་མ་ཡིན་མཁན་ཤིང་འཛིན་རྟོག་པ་ལ་སྣང་མཁན་འདུག་བ། ག་རེ་བཞག་ཤིང་གི་དོན་སྤྱི། འདི་བར་དུ་གསལ་པོ་རེད་སོང་ཨ། དེ་ཡིན་ཙང་ད་ད་ལྟ་ག་རེ་ལབ་དགོས་རེད། ཤིང་འཛིན་རྟོག་པ་དེ། ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་དེ་ཤིང་ལ་ཁྱབ་བསྡད་ཡོད་རེད། ག་རེ་བྱས་ཟེར་ན་ཤིང་ཚང་མ་ཤིང་འཛིན་རྟོག་པ་ལ་སྣང་གི་ཡོད་རེད་ལ། ཧ་གོ་སོང་ཨ། ཤིང་ཚང་མ་རེད་ད། ཤ་པ་ཤུག་པ་ལ་སོགས་པའི་ཤིང་ཚང་མ་ག་རེ་ཤིང་འཛིན་རྟོག་པ་ལ་སྣང་གི་ཡོད་རེད། འགྲིག་སོང་ཨ། དེ་ལབ་དུས་ཙམ་པ་ཤིང་འཛིན་རྟོག་པ་ལ་སྣང་བ་དང་ཤིང་གཉིས་སྤྱི་བྱེ་བྲག་ཤིང་འཛིན་རྟོག་པ་ལ་སྣང་བ་དེ་ག་རེ་སྤྱི། ཤིང་དེ་ག་རེ་བྱེ་བྲག་ད་འདི་བར་དུ་འགྲིག་སོང་ཨ། འདི་བར་དུ་འགྲིག་སོང་ཨ། འདི་ཤེས་དགོས་རེད། ད་འདི་སྤྱི་བྱེ་བྲག་གི་སློབ་སྦྱོང་གི་ཐོག་ནས་དེ་ལ་སླེབས་རེད། ཕན་ཐོགས་གཅིག་བྱས། ད་གཉིས་པ། ད་འགྲེལ་བཤད་གཉིས་པ་རྒྱག་གིན་ད། ད་འགྲེལ་བཤད་གཉིས་པ་ག་རེ་རྒྱག་གིན་ཡིན་ལབ་པ་ཡིན་ན། ད་གིན་འདི་བློ་ཡི་འཇུག་ཚུལ། ནང་པའི་ཚན་རིག་གི་ས་བཅད་གཉིས་པ་བློ་ཡི་འཇུག་ཚུལ། བློ་ཡུལ་ལ་འཇུག་ལབ་ཡ་དེ་ལ་གཉིས་ཡོད་རེད། རྟོག་པ་ཡིན་མཁན་གྱི་བློ་ཡུལ་ལ་འཇུག་སྟངས། རྟོག་པ་མ་ཡིན་མཁན་གྱི་བློ། དཔེར་ན་མིག་ཤེས། རྣ་ཤེས། ལྕེ་ཤེས་ཡུལ་ལ་འཇུག་སྟངས་ཁྱད་པར་ཡོད་རེད། དཔེར་ན་མོ་བེལ་ཕོན་འདི་འདྲ་བོ་ཆ་བཞག་པ་ཡིན་ན། མོ་བེལ་ཕོན་དེ་ལ་མིག་ཤེས་ཀྱིས་མོ་བེལ་ཕོན་མཐོང་མཁན་གྱི་མིག་ཤེས་ཀྱིས་མོ་བེལ་ཕོན་ལ་འཇུག་སྟངས་དེ་དང་། མིག་བཙུམ་ནས་མོ་བེལ་ཕོན་འཛིན་པའི་རྟོག་པ་མོ་བེལ་ཕོན་ལ་འཇུག་སྟངས་ལ་དཔེ་ཁྱད་པར་ཡོད་རེད། ཧ་གོ་སོང་ཨ། མོ་བེལ་ཕོན་དེ་མིག་ཤེས་ཀྱིས་འཇུག་ཡོང་དུས་མོ་བེལ་ཕོན་དང་མིག་ཤེས་གཉིས་ཀྱི་བར་དུ་ལ་འབྲེལ་བ་བཏགས་མཁན་གྱི་ཆོས་གཞན་གང་ཡང་ཡོད་མ་རེད། མིག་ཤེས་ཀྱིས་ཐད་ཀར་མོ་བེལ་ཕོན་མཐོང་གི་ཡོད་རེད། རེད་སོང་ཨ། རེད་སོང་ཨ། ཐད་ཀར་མཐོང་གི་ཡོད་རེད། ད། རྟོག་པ་དེ་མོ་བེལ་ཕོན་ལ་འཇུག་ཡོང་དུས། མིག་ཤེས་ཀྱི་མིག་ཤེས་འཇུག་པ་ནང་བཞིན་ཡོད་མ་རེད། མོ་བཱིལ་ཕོན་དེ་རྟོག་པ་ལ་སྣང་ཡོང་དུས་ཁ་སང་ལབ་པ་ནང་བཞིན་དབྱིན་ཇི་སྐད་ལ་ཨི་མེཇ་ལབ་ཀྱི་འདུག་བ། རྟོག་པ་ལ་མོ་བཱིལ་ཕོན་གྱི་སྣང་བ་དོན་སྤྱི་ཅིག་ཤར། དོན་སྤྱི་དེ་གི་བརྒྱུད་ནས་ཨ་ནི་མོ་བཱིལ་ཕོན་ལ་འཇུག་གི་ཡོད་རེད། དེ་འདྲ་ཡིན་ཙང་། རྟོག་མེད་ཀྱི་ཤེས་པ་མོ་བཱིལ་ཕོན་ལ་འཇུག་སྟངས་དང་། རྟོག་པའི་ཤེས་པ་མོ་བཱིལ་ཕོན་ལ་འཇུག་སྟངས་གཉིས་འདྲ་གི་མ་རེད། གཅིག་ཡིན་པ། དེའི་སློབ་ཚན་གཉིས་བྱས། ད་འདི་འདི་ནང་འཛུལ་བསྡད་ཡོད་རེད། འདི་བྱས། ད་འདི་སྐད་ཆ་བཤད་པ་ནང་བཞིན། ཤིང་འཛིན་རྟོག་པ། ཤིང་འཛིན་མིག་ཤེས་ཤིང་ལ་འཇུག་སྟངས་དང་། ཤིང་འཛིན་རྟོག་པ་ཤིང་ལ་འཇུག་སྟངས་ཁ་ཁ་རེད། ཤིང་འཛིན་མིག་ཤེས་ཤིང་ལ་འཇུག་ཡོང་དུས་ཐད་ཀར་འཇུག་གི་ཡོད་རེད། ཤིང་རང་མཚན་པ་སྣང་ནས་འཇུག་གི་ཡོད་རེད། ཤིང་འཛིན་རྟོག་པ་ཤིང་ལ་འཇུག་ཡོང་དུས་ཤིང་རང་མཚན་པ་གཅིག་རྗེན་པར་སྣང་ནས་མ་ཡིན་པ། ཤིང་དང་ཤིང་རང་མཚན་གཉིས་མ་རེད། ཤིང་རང་མཚན་དང་ཤིང་འཛིན་རྟོག་པའི་བར་དུ་ལ་སྣང་བ་དོན་སྤྱི་གཅིག་བརྒྱུད་ནས་ཨ་ནི་འཛིན་གྱི་ཡོད་རེད། འདི་བར་དུ་འགྲིག་སོང་ཨ། འདི་བར་དུ་འགྲིག་སོང་ཨ། གཉིས་བྱས། ད་གཞི་ནས་ད་གསུམ་པ་འདི་སླེབས་རེད། ད་གསུམ་པ་ལུགས་འདི་གི་བདེན་པ་གཉིས་འདི་ར། ད་ཡིན་དུས་ད་འདི་ལ་འདི་ཟེར་ཨ། ད་ངས་ཁྱེད་རང་ཚོ་གཅིག་ལབ་གོ། དང་པོ་ངས་ལ་གཅིག་འདི་ལབ་གོ། ཁ་སང་ང་ཚོ་འདི་བར་དུ་ལབ་ཐུབ་རེད་བ། ཤིང་འཛིན་རྟོག་པ་ལ། ཨ་ལེ་དང་པོ་དཔེ་མཚོན་འདི་གོ་བདེ་ཡ་དེ། སངས་རྒྱས་སྒོམ་ཡོང་དུས་སངས་རྒྱས་འཛིན་པའི་རྟོག་པ་ལ་སངས་རྒྱས་སྣང་བའི་སྣང་བ་དོན་སྤྱི་དེ་སངས་རྒྱས་རེད་མི་འདུག་ཟེར་ནས་ཁྱེད་རང་ཚོ་ལབ་ཐུབ་སོང་ཨ། དེ་ལབ་ཐུབ་སོང་ཨ། ལབ་ཐུབ་སོང་ཨ། ད་ཨ་ལེ་ངས་ལ་ང་ཚོ་སྐབས་སུ་བབ་པ་དེ་འདི་ཡིན་ད། སྐབས་སུ་བབ་པ་དེ། ད་ངེད་ཀྱིས་འདི་ལ་བསམ་བློ་ག་རེ་བཏང་དགོས་རེད་ལབ་ན་ཨ་ལེ་ཞིག་ཡིན་ད། ཤིང་འཛིན་རྟོག་པ་ཞིག་འདུག་བ། ཤིང་འཛིན་རྟོག་པ་སངས་རྒྱས་ཀྱི་ཚབ་ལ་ཤིང་ཡིན་ད། ཤིང་འཛིན་པའི་རྟོག་པ། ད་ལྟ་ཤིང་འཛིན་པའི་རྟོག་པ་ལ་ཤིང་སྣང་བའི་དོན་སྤྱི་དེ་ཡང་ཤིང་མ་རེད་ཟེར་ནས་ཁྱེད་ཚོ་ལབ་ཐུབ་ས་རེད་པས། ཤིང་འཛིན་པའི་རྟོག་པ་ལ་སྣང་བའི་དོན་སྤྱི་དེ་རེད་ད། རྟོག་པ་ལ་སྣང་བའི་ཤིང་གི་དོན་སྤྱི་དེ་ཤིང་མ་རེད་ལབ་ཐུབ་ས་རེད་པས། ལབ་ཐུབ་ས་རེད་བ། ལབ་ཐུབ་ས་རེད་བ། ལབ་ཐུབ་ཀྱི་ཡོད་ན་ལ་རེད། ད་ངས་ཁྱེད་རང་ཚོ། ཤིང་འཛིན་པའི་རྟོག་པ་ལ། ཤིང་སྣང་བའི་དོན་སྤྱི་དེ་ཤིང་ཡིན་ན། སྐྱོན་ག་རེ་ཡོད་རེད། ཤིང་འཛིན་པའི་རྟོག་པ་ལ་སྣང་བའི་ཤིང་གི་དོན་སྤྱི་དེ་ཤིང་ཡིན་ན། ཨ་ནི་སྐྱོན་ག་རེ་ཡོད་རེད། ཤིང་མེད་པའི་ས་ཕྱོགས་ལ་ཤིང་ཡོད་པ་ཆགས་ཀྱི་རེད། རྒྱུ་མཚན། ཤིང་མེད་པའི་ས་ཕྱོགས་ལ་ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་དེ་ཡོད་རེད། རེད་བ། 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 དེ་རེད་སོང་བ། ཨོ་ཡ། ད་དེ་ཟེར་ཡ་ང་ལ། མོ་བིལ་ཕོན་ཡོད་རེད་བ། ངས་ཁྱེད་རང་ཚོ་ལ་མོ་བིལ་ཕོན་གྱི་པར་ཅིག་བརྒྱབ་པ་ཡིན་ན། པར་ཅིག་བརྒྱབ་ཡོང་དུས་པར་མ་བརྒྱབ་སྔོན་ལ་མོ་བིལ་ཕོན་ལ་ཁྱེད་རང་ཚོ་ཕ་གི་ཡོད་རེད་བ། ཁྱེད་རང་ཚོ་གི་གཟུགས་བརྙན་ཨི་མེཇ། གཟུགས་བརྙན་འདྲ་པོ་ཅིག་མོ་བིལ་ཕོན་ལ་ཤར་གྱི་ཡོད་རེད་བ། ད་ལ། ད་མོ་བིལ་ཕོན་དེ་རྟོག་པ་ཡིན་ད། མོ་བིལ་ཕོན་དེ་ག་རེ་ཡིན། རྟོག་པ། རྟོག་པ་ཡིན་ད། ཁྱེད་རང་ཚོ་ཤིང་གི་ཚབ་ཁྱེད་རང་ཚོ་ཡིན་ད། རེད་བ། ད་མོ་བིལ་ཕོན་ལ་འདུག་ཤར་ཡོང་བའི་མོ་བིལ་ཕོན་ལ་བཟོ་ལྟ་ཅིག་ཡོད་རེད་བ། ཁྱེད་རང་ཚོ་གི་བཟོ་ལྟ་ཅིག་ཡོད་རེད་བ། དེ་དོན་སྤྱི་ཡིན་ད། བྱས་ཙང་ཀ་འདུག་པར་རྒྱག་ཡོང་དུས་མོ་བིལ་ཕོན་ལ་ཁྱེད་རང་ཚོ་གི་ཤར་བའི་གཟུགས་བརྙན་དེ་ཁྱེད་རང་ཚོ་ཡིན་ལབ་ན་སྐྱོན་འདུག་བ། ག་རེ་བྱས་ནས་མོ་བིལ་ཕོན་ཤག་ལ་བཞག་གི་རེད་བ། ཁྱེད་རང་ཚོ་ག་བ་ག་ས་འགྲོ་གི་རེད་བ། ཨ་ནི་ཤག་ཁྱེད་རང་ཚོ་མེ་ལོག་གང་ཅི་ཡོང་དུས་མོ་བིལ་ཕོན་ཤག་ལ་ཡོད་པ་དེའི་ཚེ། ཁྱེད་རང་ཚོ་ཤག་ལ་ཡོད་ཨ་ཐ། ཁང་པའི་ནང་ལ་ཡོད་ཨ་ཐ། ཡོད་ཨ་ཐ། ཁྱེད་རང་ཚོ་སྣང་བའི་སྣང་བ། མོ་བིལ་ཕོན་ལ་སྣང་བའི་གཟུགས་བརྙན་དེ་ཡོད་པའི་ཕྱིར། འགྲིག་གི་འདུག་བ། འདི་བར་དུ་གཅིག་ར་འཕྲོད་སོང་ཨ། ར་འཕྲོད་སོང་ཨ། ཨོ་དེ་བྱས། ད་མཁྲེགས་རུ་བཏང་གི་ཡིན་ད། ད་འདུག་སེ་མཁྲེགས་རུ་བཏང་ད། ཁྱེད་རང་ཚོ་མོ་བིལ་ཕོན་ལ་སྣང་བའི་གཟུགས་བརྙན་འདི་ཁྱེད་རང་ཚོ་མ་རེད་ལབ་ཐུབ་རེད། རེད་བ། ད་མི་གཅིག་གིས་དེ་ལས་ཧམ་པ་ཆེ་ཙམ་བྱས་ནས། ཁྱེད་རང་ཚོ་མོ་བིལ་ཕོན་ལ་སྣང་བའི་གཟུགས་བརྙན་འདི། དཔེར་ན་ཆ་བཞག་ན་དཔེ་ཅིག་བཞག་ཡིན་ད། བཀྲ་ཤིས་ཟེར་མཁན་གྱི་མི་ཅིག་བཀྲ་ཤིས་ཟེར་མཁན་གྱི་མི་ཅིག་མོ་བིལ་ཕོན་ལ་རྒྱག་ཡོང་དུས་གཟུགས་བརྙན་ཅིག་ཡོད་རེད། དེ་མོ་བིལ་ཕོན་ལ་ཤར་བའི་གཟུགས་བརྙན་བཀྲ་ཤིས་ཀྱི་གཟུགས་བརྙན་དེ་བཀྲ་ཤིས་མ་རེད་ཟེར་བ། ད་བཀྲ་ཤིས་མ་རེད་ཡིན་ན་ཡང་། དེ་མོ་བིལ་ཕོན་གྱི་ཨེ་འདྲས་བཟོས་བཞག་པ། དངོས་གནས་བྱས་ན་མོ་བིལ་ཕོན་གྱི་གཟུགས་བརྙན་དེ་མོ་བིལ་ཕོན་གྱི་དུས་རྒྱབ་ཡོང་དུས་ཟིན་པ་རེད་བ། མོ་བིལ་ཕོན་ཁོ་རང་གིས་བཟོས་རེད་བ། རེད་བ། ད་བཟོས་རེད་དེ་ཨུ་ཚུགས་རྒྱག་ནས་མོ་བིལ་ཕོན་གྱི་ནང་ལ་ཤར་བའི་གཟུགས་བརྙན་འདི་མོ་བིལ་ཕོན་ཁོ་རང་གིས་བཟོས་མ་རེད། དེ་ཕ་གི་རང་ལ་ཡོད། བཀྲ་ཤིས་ད་མ་རེད། ཡིན་ན་ཡང་ཕ་གི་རང་ལ་ཡོད་ཨུ་ཚུགས་རྒྱབ་ཐུབ་ས་རེད་བས། ལ། རྒྱབ་ཐུབ་མ་རེད་བ། ག་རེ། གལ་ཏེ་དེ་ཕ་གི་རང་ལ་ཡོད་བ་ཡིན་ན། དཔེར་ན་བཀྲ་ཤིས། གལ་ཏེ་པར་འདི་པར་གྱི་གཟུགས་བརྙན་དེ་མོ་བིལ་ཕོན་གྱིས་བཟོས་པ་མ་ཡིན་པ་བྱས། བཀྲ་ཤིས་ཁོ་རང་སྒང་ལ་ཡོད། བཀྲ་ཤིས་མ་ཡིན། ཡིན་ནའི་བཀྲ་ཤིས་ཁོ་རང་སྒང་ལ་ཕ་གིར་ཡོད་ལབ་ན། ད་བཀྲ་ཤིས་མ་གཏོགས་འགྲོ་ས་མེད་རེད་བ། རེད་པས། འགྲོ་ས་གཞན་ཡོད་རེད་པས། ཡོད་མ་རེད་བ། ཡོད་མ་རེད་བ། དཔེ་དེ་ནང་བཞིན། ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་ཞིག་འདུག་བ། ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་དེ། ཤིང་འཛིན་རྟོག་པས་བཟོས་ཀྱོག་རེད། མདོ་སྡེ་པས་བྱས་ན། ཧ་གོ་སོང་ངས། ཤིང་འཛིན་རྟོག་པ་ལ་སྣང་བའི་དོན་སྤྱི་ཅིག་འདུག་བ། སྣང་བ་ཞིག་འདུག་བ། སྣང་བ་དེ་ག་རེ། ཤིང་འཛིན་རྟོག་པས་བཟོས་པ་རེད། དཔེར་ན་མོ་བིལ་ཕོན་ལ་ཕ་གིའི་བཀྲ་ཤིས་ཀྱི་པར་གྱི་གཟུགས་བརྙན་དེ་མོ་བིལ་ཕོན་གྱིས་བཟོས་པ་ནང་བཞིན། ཤིང་འཛིན་རྟོག་པ་ལ་སྣང་བའི་ཤིང་གི་དོན་སྤྱི་དེ་ཤིང་འཛིན་རྟོག་པས་བཟོས་པ་རེད། གལ་ཏེ་དེ་ཤིང་འཛིན་རྟོག་པས་ཀྱིས་བཟོས་པ་མ་རེད་ལབ་པ་ཡིན་ན། ཤིང་འཛིན་རྟོག་པས་ཀྱིས་བཏགས་པ་མ་ཡིན་ན། ཤིང་དེའི་སྒང་ལ་ཡོད་དགོས་རེད་ད། ཧ་གོ་སོང་ངས། ཤིང་འཛིན་རྟོག་པས་ཀྱིས་ཕར་བཟོས་བཞག་རྒྱུ་མ་ཡིན་ན། ད་ཕ་གི་ནས་ཡོད་དགོས་ར་ཚུར་རེད་བ། དེ་གཟུགས་བརྙན་རྟོག་པ་ལ་སྣང་བའི་སྣང་བ་དེ་ཕ་གི་ཤིང་གི་སྟེང་ནས་ཚུར་ཡོང་དགོས་རེད་བ། ཕ་གི་ནས་ད་ཡུལ་གྱི་ངོས་ནས་རང་མཚན་པ་ཕ་ནས་ཚུར་ཡོང་དགོས་རེད་བ། དེ་ཡོང་ན་ཡོང་ས་དེ་ག་ནས་ཡོང་དགོས་པ་རེད། ཤིང་གི་སྒང་ལ་ཡོང་དགོས་རེད་མ་གཏོགས་ཀ་བ་དང་བུམ་པ་འབྲེལ་བ་མེད་ཀྱོག་སྒང་ལ་ཡོང་ཡ་ཡོད་མ་རེད་བ། ཡོང་ན་ཤིང་གི་སྒང་ལ་ཡོང་དགོས་རེད་བ། ད་ཤིང་གི་སྒང་ལ་ཡོང་ཡ་དེ་ཡང་ཤིང་གི་ཁྱད་ཆོས་འདི་རེད་འདི་རེད་ལབ་ས་ཡོད་མ་རེད། ཤིང་མ་གཏོགས་འགྲོ་ས་ཡོད་མ་རེད་ལབ་རེད་ད། རེད་སོང་བས། ཡ་ལ་ད། ཤིང་འཛིན་རྟོག་པ་ལ་སྣང་བའི་དོན་སྤྱི་དེ། ཤིང་འཛིན་རྟོག་པ་རེད་ད། ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་དེ་ཤིང་འཛིན་རྟོག་པས་བཟོས་པ་མ་ཡིན་ན། ད་ག་རེ་ཆགས་ཀྱི་རེད་ས། རྟོག་པས་བཟོས་པ་མ་ཡིན་ན་རྟོག་པས་བཏགས་ཙམ་གྱི་སྤྱི་མཚན་མ་རེད་བ། ད་རྟོག་པས་བཏགས་ཙམ་གྱི་སྤྱི་མཚན་མ་ཡིན་ན་རང་མཚན་གྱིས་གྲུབ་དགོས་རེད། རང་མཚན་གྱི་ངོས་ནས་གྲུབ་ན། རྫས་ཁོ་རང་སྒང་ནས་འདི་ཡོད་ལབ་དགོས་རེད། རྫས་ཁོ་རང་སྒང་ནས་ཡོད་ན་ད་ཤིང་འདི་མ་གཏོགས་འགྲོ་ས་ཡོད་མ་རེད། རེད་སོང་བ། འདི་བར་དུ་འགྲིག་སོང་བ། བྱས་ཙང་ཀ་རྟགས་ཚིག་དེ་དང་ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་དེ་ཤིང་འཛིན་རྟོག་པས་བཏགས་པ་མ་ཡིན་ན་ཤིང་ཆགས་འགྲོ་གི་རེད། དེ་ཤིང་ཡིན་པ་ཡིན་ན་ཤིང་མེད་པའི་ས་ཕྱོགས་ལ་ཤིང་ཡོད་པ་ཆགས་ཀྱི་རེད་ཟེར་རིགས་པ་བཏང་ཡ་དེ་རྒྱུ་མཚན་འདི་རེད་བ། འདི་བར་དུ་འགྲིག་སོང་ངས། འགྲིག་སོང་ཨ། འགྲིག་སོང་ཨ། འདི་འགྲིག་སོང་ཨ། ཨོ་ཡ། ད་གཞི་ནས་ཡིན་ད། ད་གཞི་ནས་ཡིན་ད། ད་དེ། ད་འདི་སྒང་ལ་ཨེ་འདྲ་ལབ་རེད་ད། ཕྱོགས་གཅིག་ནས་འདི་རེད་སོང་ཨ། བལྟས་དང་དེ། ཕྱོགས་གཅིག་ནས་བསམ་བློ་གཉིས་གཉིས་བཏང་དགོས་འདུག་ཨ། ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་དེས། ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་དེས། ཤིང་འཛིན་རྟོག་པས་ཀྱིས་བཏགས་པ་རེད། རང་མཚན་གྱི་ངོས་ནས་ཡོད་མ་རེད། ཡོད་ན་ཤིང་རེད་འགྲོ་གི་འདུག་གཅིག་ཤེས་སོང་ཨ། གཅིག་ཤེས་སོང་ཨ། ད་གཉིས་པ། ད་གཉིས་པ། ད་གིན་ང་ཚོའི་སྐད་ཆ་ད་གིན་སྔོན་ལ་ག་རེ་ཕྱིན་ཚར་རེད། ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་དེ་ཤིང་གི་སྤྱི་རེད་ལབ་ཡིན་པ། རེད་བ། དེ་ཡིན་དུས། ད་ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་དེ་ཤིང་གི་སྤྱི་ཡིན་ཙང་། ད་ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་དེ་ཤིང་འཛིན་རྟོག་པས་ཀྱིས་བཟོས་ཀྱོག་མ་ཡིན་ན། ཤིང་འཛིན་རྟོག་པས་བཟོས་ཀྱོག་མ་ཡིན་ན། ད་ཁོ་ཤིང་གི་སྤྱི་ནི་རེད། ཤིང་གི་སྤྱི་ཡིན་པ་དེ་རྟོག་པས་བཟོས་མེད་པ་ཡིན་ཙང་ཤིང་གི་སྤྱི་ཡིན་པ་དེ་རང་མཚན་གྱི་ངོས་ནས་ཡོད་དགོས་རེད། རེད་སོང་བས། རང་མཚན་གྱི་ངོས་ནས་ཡོད་དགོས་རེད། ད་རང་མཚན་གྱི་ངོས་ནས་ཡོད་ན། ད་ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་དེ་རྟོག་པས་བཟོས་པ་མ་ཡིན་བྱས་རང་མཚན་གྱིས་ཡོད་པ་ཡིན་ཟེར། ཡང་ཤིང་གི་སྤྱི་ཡིན་ལབ་དུས་ཤིང་ཁོ་རང་ཤིང་གི་སྤྱི་ཆགས་འགྲོ་གི་རེད། ཧ་གོ་སོང་བས། ཤིང་ཁོ་རང་ག་རེ་ཤིང་གི་སྤྱི་ཆགས་འགྲོ་གི་རེད། ད་ཤིང་གི་སྤྱི་ཆགས་ཀྱི་ཡོད་པ་ཡིན་ཙང་ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་ག་བ་ཡོད་ས་ལ་ཤིང་དེ་ཡོད་ལབ་དགོས་ཁེལ་གྱི་རེད། རེད་སོང་བས། ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་དེ་དང་ཤིང་གཉིས་ཁ་ཁ་མེད་པ་ད། ཁོ་རྟོག་པས་བཟོས་མེད་ན་རེད་ད། རྟོག་པས་མ་བཟོས་ན་རང་མཚན་གྱིས་གྲུབ་པའི་རང་མཚན་གྱི་ཁོ་ནས་ཁོ་རང་གི་ཨ་ནི་ཕ་གི་ཡོད་པ་ཡིན་ན་སྤྱི་དེ་ཕ་གི་སླེབས་ཚར་བ། ད་ཕ་གི་སླེབས་ཚར་བ་ཡིན་དུས་ཙམ་པ་ཕ་གི་ཁོ་རང་ག་རེ་ཆགས་རེད། སྤྱི་ཆགས་རེད། དེ་ཆགས་ཡོང་དུས་སྣང་བ་དང་སྣང་ཡག་གི་ཤིང་གཉིས་ཁ་ཁ་མེད་པ་བྱས། ཁོ་གཉིས་ཨ་ནི་ག་ཚོད་རེད། གཅིག་པ་གཅིག་རྐྱང་ཆགས་ཡོང་དུས། ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་ག་བ་ཡོད་ས་དེ་ལ་ཤིང་དེ་ཡང་ཡོད་ལབ་དགོས་ཁེལ་བ་རེད་ད། ཧ་གོ་སོང་ཨ། ད་འདི་ཡོད་རེད་པས་ཟེར་སྐད་ཆ་དྲི་བ་རེད་ད། ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་ག་བ་ཡོད་ས་ལ་ཤིང་འདི་ཡོད་རེད་པས་ལབ་རེད། རེད་སོང་ཨ། ད་འདི་ཡོད་རེད་ལབ་ན། ད་རྟགས་གསལ་ག་རེ་བཏང་ཁ་ས་བསམ་བློ་ག་རེ་བཏང་དགོས་རེད་ལབ་ན། ད་ཁྱེད་རང་ཚོ་ཡག་པོ་ཉན་ཨ། ད་ངས་པར་རྒྱག་གི་རེད་བ། ད་པར་རྒྱག་ཡོང་དུས་དཔེར་ན་བཀྲ་ཤིས་ཟེར་གཅིག་ལ་པར་བརྒྱབ། བཀྲ་ཤིས་ཀྱི་གཟུགས་བརྙན་དེ། བཀྲ་ཤིས་ཀྱི་སྤྱི་ཡིན་པ་སྒང་ལ་གཟུགས་བརྙན་དེ་བཀྲ་ཤིས་ཁོ་རང་སྒང་ལ་ཡོད་ལབ་ན། ཡོད་ལབ་པ་ཡིན་ན་ད་བཀྲ་ཤིས་རང་ཆགས་སོང་ཨ། རྡོག་རྡོག་ཆགས་སོང་ཨ། གཟུགས་བརྙན་དེ་བཀྲ་ཤིས་རང་ཆགས་སོང་ཨ། ད་ད་ག་རང་ནང་བཞིན་བཀྲ་ཤིས། དོན་གྲུབ་བྱས་ནས་མི་གཉིས་ལ་པར་རྒྱག་ན། ད་འདི་པར་གཟུགས་བརྙན་གཉིས་དེ་མི་འདི་གཉིས་ཡིན་ལབ་དགོས་རེད་བ། རེད་བ། རེད་བ། ཀ་སྦུག་གཉིས་ལ་པར་རྒྱག་ན་ཀ་སྦུག་གཉིས་ཀྱི་གཟུགས་བརྙན་དེ་ཀ་སྦུག་གཉིས་ཡིན་ལབ་དགོས་ཀྱི་རེད་བ། རེད་བ། ད་དེ་ནང་བཞིན་མི་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་མི་10་ཙམ་ཅིག་པར་རྒྱག་ཡིན་ན། དེའི་གཟུགས་བརྙན་དེ་ཚང་མ་མི་10་དེ་ཡིན་ལབ་པ་ཆགས་ཀྱི་རེད། ཧ་གོ་སོང་ངས། དེ་ནང་བཞིན་བྱས། ད་རྟོག་པ་རེད། རྟོག་པ་ལ། ཤིང་འཛིན་པའི་རྟོག་པ་ལ་ཤིང་སྣང་བའི་སྣང་བ་སྐྱེ་ཡོང་དུས་ག་འདྲས་སྐྱེ་གི་རེད། དཔེར་ན་ཆ་བཞག་ན་ཤུག་པའི་ཤིང་ཅིག་འདུག་སེ་མཐོང་ཡོང་དུས་ཨོ། དེ་ཤིང་རེད་དོ་ཟེར་ཡོང་དུས་ཤུག་པའི་ཤིང་དེ་ཤིང་འཛིན་རྟོག་པ་ལ་སྣང་གི་ཡོད་རེད། ན་སོ། ད་ཡང་ཤུག་པ་མ་ཡིན་མཁན་ཅིག་ཙན་དན་ཅིག་མཐོང་ན་ཡ་ཙན་དན་དེ་ཡང་ཤིང་རེད་དོ་ཟེར་དུས་ཤིང་འཛིན་རྟོག་པ་ལ་ཙན་དན་ཡང་སྣང་གི་ཡོད་རེད། ཙན་དན་གྱི་ཤིང་ཡང་སྣང་གི་ཡོད་རེད། སྣང་སོང་། འདུག་ཟེར་དུས་ཙམ་པ་ཤིང་འཛིན་རྟོག་པ་ལ་ཙན་དན་གྱི་ཤིང་ཡང་སྣང་། ཤུག་པའི་ཤིང་ཡང་སྣང་། དེ་མ་ཡིན་པའི་ཤིང་མི་འདྲ་བ་སྣང་ཡོང་དུས་ད་ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་དེ་རྟོག་པས་བཏགས་པ་མ་ཡིན་ན། སྣང་བ་དེ་ཕ་གིར་ཡོད་ན། ཨོ་ཙན་དན་གྱི་སྟེང་དུ་ཡང་ཡོད། ཤུག་པའི་སྟེང་དུ་ཡང་ཡོད། ཨ་ནི་གཅིག་གི་ཤིང་གཞན་དག་རིགས་གཅིག་གི་སྟེང་དུ་ཡོད་ལབ་པ་ཆགས་ཀྱི་འདུག་བ། ཆགས་ཀྱི་འདུག་བ། དེ་ཆགས་ཀྱི་ཡོད་པ་ཡིན་ན་ལ་རེད་ད། ད་ཤིང་འཛིན་རྟོག་པ་དང་ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་དེ་དང་། ཙན་དན་ཤིང་འཛིན་རྟོག་པ་ལ་སྣང་བ་དེའི་ཚེ། ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་དེ་དང་ཙན་དན་གཉིས། རང་མཚན་གྱི་ངོས་ནས་ཨ་ནི་རྫས་སུ་གྲུབ་པའི་སྒོ་ནས་ཡོད་ན་ཁོ་གཉིས་གཅིག་ཆགས་སོང་ཨ། ད་ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་དེ་ལ་སྣང་བ་དེ་སྤྱི་ཡིན་ཙང་ཤུག་པ་ལ་རྗེས་སུ་འགྲོ་ཡོང་དུས་འོ་ལགས་སོ། ད་ལྟ་ག་རེ་ཟ། ཙན་དན་གྱི་ཤིང་དེ་ཡང་ཤུག་པ་ལ་རྗེས་སུ་འགྲོ་བར་ཐལ། ད་གང་ལྟར་ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་དེ་གིས་ཤུག་པའི་སྤྱི་བྱེད་ཡོང་དུས་ཤུག་པའི་སྤྱི་རེད་བ། ཤུག་པའི་སྤྱི་བྱེད་ཡོང་དུས་ཤིང་འཛིན་ག་རེ་ཟ། ཙན་དན་དེ་ཡང་ཤུག་པའི་སྤྱི་ཡིན་པར་ཐལ། ཡིན་པར་ཐལ། ཙན་དན་གྱི་ཤིང་དེ་དང་ཤིང་འཛིན་རྟོག་པ་ལ་སྣང་བ་གཉིས་དེ་གཅིག་ཡིན་པའི་ཕྱིར། འོ་དེ་རིགས་པ་བཏང་དེ་རེད་ད། རིགས་པ་འདི་བཏང་དེ་རེད། བྱས་ཙང་འདི་ཟེར་ཡ་ད་འདི་ནང་ལ་འདི། ད་ཁྱེད་རང་ཚོ་དཔེ་ཆ་སྒང་ལ་ཅིག་ཟེར་ཡ་དེ། ཡ། ད་ལྟ་འདི་ཡིན་ད། ཆོས་ཅན་འདི་ཡིན་ད་དེ། དེ་ཡང་རྣམ་འགྲེལ་ལས། དེ་ཡིས་ཇི་ལྟར་ཀུན་བརྟགས་པ། དེ་ནི་དམ་པའི་དོན་དུ་མེད། ད་འདི་ཡིན་ད་ཤོག་གུ་51་འོག་ནས་ཡར་བརྩིས་པའི་ཐིག་ཕྲེང་ལྔ་པ་དེ་ལ། དེ་ཡིས་ཇི་ལྟར་ཀུན་བརྟགས་པ། དེ་ནི་དམ་པའི་དོན་དུ་མེད། གསལ་བ་རྣམས་ནི་རྗེས་མི་འགྲོ། རྗེས་འགྲོ་ཤིང་ནི་སྣང་བ་མེད། ཅེས་པ་ལྟར་བྱས། ཤིང་གི་སྤྱི་བློ་ཟེར་དུས་ཤིང་འཛིན་རྟོག་པ་རེད། ཤིང་གི་སྤྱི་བློ་ཟེར་དུས་ག་རེ་རེད། ཤིང་འཛིན་རྟོག་པ། ཤིང་གི་སྤྱི་བློ་ལབ་དགོས་ཡ་དེ་ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་དེ་ཤིང་གི་སྤྱི་རེད་བ། དེ་འདྲའི་སྣང་བ་དེ་ཤར་བསྡད་མཁན་གྱི་བློ་ཡིན་ཙང་ཤིང་གི་སྤྱི་བློ་ལབ་རེད་ཡ། ཤིང་གི་སྤྱི་བློ་ཟེར་ན་སུ་རེད། ཤིང་འཛིན་རྟོག་པ་རེད། ཤིང་འཛིན་རྟོག་པ། ཤིང་གི་སྤྱི་བློ། དེ་ཡིས་ཟེར་དུས་ཤིང་འཛིན་རྟོག་པ་དེ་ཡིས། ཇི་ལྟར་ཀུན་བརྟགས་པས་ཟེར་དུས་ཤིང་འཛིན་རྟོག་པས་བཏགས་བཞག་པས། ཤིང་འཛིན་རྟོག་པས་ཀྱིས་བཏགས་བཞག་པས། ཤིང་མ་ཡིན་པ་ལས་ལོག་པར་སྣང་བའི་སྣང་བ་དེ་ནི་ཆོས་ཅན་ཟེར་དུས་ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་ཆོས་ཅན་ལབ་རེད། ད་འདི་ཁོ་རྩ་ཚིག་དང་འབྲེལ་ནས་ལབ་རེད་མ་གཏོགས་ཆོས་ཅན་ག་རེ། ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་ཆོས་ཅན་ལབ་དགོས་རེད། མདོར་བསྡུས་ན། ཡ་གཅིག་ལབ་དང་ཡ། ཡ། ཤིང་གི་སྤྱི་བློ་དེ་ཡིས་ཇི་ལྟར་ཀུན་བརྟགས་པའི་ཤིང་མ་ཡིན་པའི་ལོག་པར་སྣང་བ་དེ་ནི་ཆོས་ཅན་ཟེར་དུས་མདོར་བསྡུས་ན་ག་རེ། ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་ཆོས་ཅན་ལབ་དགོས་རེད། ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་ཆོས་ཅན་ལབ་རེད་ད། ད་སྣང་བ་འདི་དམ་པའི་དོན་དུ་མེད་ལབ་འདུག་བ། མེད་ལབ་གི་མི་འདུག་བ། དམ་པའི་དོན་དུ་མེད། དམ་པའི་དོན་ཟེར་དུས་དོན་དམ་བདེན་པ་རེད་བ། དམ་པའི་དོན། དོན་དམ་བདེན་པ་ཟེར་དུས་ག་རེ། རྟོག་པས་བཏགས་ཙམ་མ་ཡིན་པ་ཡུལ་རང་ངོས་ནས་གྲུབ་པ། བྱས་ཙང་རྟོག་པས་བཏགས་ཙམ་མ་ཡིན་པ་ཡུལ་རང་ངོས་ནས་གྲུབ་པ་མ་རེད་ལབ་རེད། དམ་པའི་དོན་དུ་མེད་དེ་ལབ་པ་དང་དོན་དམ་བདེན་པ་མ་ཡིན་ཏེ་ལབ་པ་དང་རྟོག་པས་བཏགས་ཙམ་མ་ཡིན་པ་ཡུལ་རང་ངོས་ནས་གྲུབ་པ་མ་ཡིན་ཏེ་ལབ་པ་གཅིག་པ་གཅིག་རྐྱང་རེད། རེད་སོང་བ། ཡ། དམ་པའི་དོན་དུ་མེད་དེ་ཟེར་དུས་ག་རེ་ཟེར་དགོས་རེད། དོན་དམ་བདེན་པ་མ་ཡིན་ཏེ། དོན་དམ་བདེན་པ་མ་ཡིན་ཏེ་ཟེར་དུས་ག་རེ། རྟོག་པས་བཏགས་ཙམ་མ་ཡིན་པའི་ཡུལ་རང་ངོས་ནས་གྲུབ་པ་མ་ཡིན་ཏེ་ལབ་རེད། རེད་བ། སྣང་བ་དེ་རེད་ད། སྣང་བ་དེ་རྟོག་པ་ལ་སྣང་བའི་སྣང་བ་དེ་དམ་པའི་དོན་དུ་མེད་དེ་བྱས། ཡ། དོན་དམ་བདེན་པ་མ་ཡིན་ཏེ་ཡིན་ད། དོན་དམ་བདེན་པ་མ་ཡིན་ཏེ། གསལ་བ་རང་མཚན་དང་རྫས་གཅིག་དང་ཐ་དད་གང་དུ་ཡང་མེད་པའི་ཕྱིར། དེ་ལམ་སང་འགྲོ་གི་ཡོད་མ་རེད། བསམ་བློ་གཏོང་ས་ག་རེ་ཟེར་ན། དམ་པའི་དོན་དུ་མེད་དེ་ཟེར་དུས་དོན་དམ་བདེན་པ་མ་ཡིན་ཏེ། དོན་དམ་བདེན་པ་ཡིན་ན་འཁྱེར་དགོས་རེད་ད། ཧ་གོ་སོང་། དམ་པའི་དོན་དུ་མེད་དེ། དམ་པའི་དོན་དུ་ཡོད་ན་འཁྱེར་དགོས་རེད་ད། ཧ་གོ་སོང་། སྣང་བ་དེ་རེད་ད། རྟོག་པ་ལ་སྣང་བའི་སྣང་བ་དེ་དམ་པའི་དོན་དུ་ཡོད་ན་ཟེར་དུས་དོན་དམ་བདེན་པ་ཡིན་ན། ད་དོན་དམ་བདེན་པ་ཡིན་ན་ག་རེ་ཆགས་རེད། རྟོག་པས་བཏགས་ཙམ་མ་ཡིན་པ་ཡུལ་རང་གི་ངོས་ནས་ཡོད་དགོས་རེད། རེད་སོང་ཨ། རྟོག་པས་བཏགས་ཙམ་མ་ཡིན་པ་ཡུལ་རང་གི་ངོས་ནས་ཡོད་ན་ག་རེ་ཆགས་ད། འདིར་ད། ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་འདིར་ད། ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་དེ་རྟོག་པས་བཏགས་ཙམ་མ་ཡིན་པ་བྱས་ཡུལ་རང་གི་ངོས་ནས་ཡོད་ན་ག་རེ་ཆགས་རེད། ཤིང་ཆགས་འགྲོ་རེད། རེད་བ། ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་དེ་ག་རེ་ཆགས་འགྲོ་རེད། ཤིང་ཆགས་འགྲོ་གི་རེད། རེད་སོང་ཨ། ད་ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་དེ་ཤིང་ཆགས་ན། ད་ཤིང་ཆགས་སྟངས་དེ་རྟོག་པས་བཏགས་ཙམ་མ་རང་གི་ངོས་ནས་གྲུབ་པའི་ཐོག་ནས་རེད་བ། དེ་ཡིན་དུས་ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་དེ་དང་ཤིང་གཉིས་གཅིག་ཆགས་ད། ག་རེ་ཆགས་རེད། གཅིག་ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་ཟེར་དུས་ད་ཤིང་རེད་ཟེར་ནས་མ་གཏོགས་ཡོད་མ་རེད་ད། རེད་བ། ཤིང་ཟེར་ནས་ཤིང་འཛིན་རྟོག་པ་ལ་སྣང་བ་རེད། ཤིང་འཛིན་རྟོག་པ་ལ་སྣང་བ་ཟེར་ཤིང་རེད་ཟེར་ཁོ་གཉིས་གཅིག་ཆགས་འགྲོ་རེད། དམ་པའི་དོན་དུ་ཡོད་ན་རེད་ད། སྤྱིར་གཅིག་མ་རེད། དམ་པའི་དོན་དུ་ཡོད་ན་གཅིག་ཆགས་རེད། འདི་ལབ་དགོས་རེད་ད། དམ་པའི་དོན་དུ་ཡོད་ན་ག་རེ་གཅིག་ཆགས་རེད། ད་གཅིག་ཆགས་པ་ཡིན་ན་ལབ་རེད་ད། གཅིག་ཆགས་པ་ཡིན་ན་ཤིང་འཛིན་རྟོག་པ་ལ་སྣང་བ་དེ་སྤྱི་རེད་བ་སྤྱི། དེ་ཤིང་ཐམས་ཅད་ཀྱི་སྤྱི་རེད་བ། དེ་ནང་བཞིན་ཤིང་དེ་ཤིང་ཐམས་ཅད་ཀྱི་སྤྱི་ཡིན་དགོས་རེད། རེད་སོང་ཨ། ད་འདི་ལབ་དུས་ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་དེ་དང་ཤིང་གཉིས་གཅིག་ཡིན་པ་བཞིན་དུ་ཤིང་འཛིན་རྟོག་པའི་སྣང་བའི་སྣང་བ་དེ་ནང་ལོགས་ལ་ཙན་དན་གྱི་ཤིང་ཡང་ཡོད་རེད་བ། ད་ཙན་དན་གྱི་ཤིང་དང་ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་དེ་ཡང་གཅིག་ཆགས་འགྲོ་ད། ད་དེ་སྣང་བ་དེ་གཅིག་ཆགས་པ་ཡིན་ན་ད་ག་རེ་ཆགས་རེད། འོ། ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་ག་བ་ཡོད་ས་ལ་ཙན་དན་གྱི་ཤིང་དེ་ཡང་ཡོད་ལབ་དགོས་ཆགས་འགྲོ་གི་རེད་ད། དེ་འདྲ་ཡིན་པ་ཡིན་དུས་དེ། དམ་པའི་དོན་དུ་མེད་དེ། དམ་པའི་དོན་དུ་ཡོད་ན་བྲིས་དང་གོ་བ་ཡག་ག་ཡོད་རེད། དམ་པའི་དོན་དུ་ཡོད་ན། སེལ་བ་རང་མཚན། སེལ་བ་ཟེར་དུས་བྱེ་བྲག་རེད་བ། སེལ་བ་ཟེར་དུས་ག་རེ། བྱེ་བྲག་ད་གིན་བྱེ་བྲག་ག་རེ། ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བའི་བྱེ་བྲག་ནང་ལ་ག་རེ་ཡོད། ཙན་དན། ཙན་དན་གྱི་ཤིང་། ཤུག་པའི་ཤིང་ལ་སོགས་པ་ཤིང་རིགས་མང་པོ་ཡོད་བ། དེ་འདྲའི་གི་སེལ་བ་རང་མཚན་ཟེར་དུས་འོ་དེ་ཚོ་བྲིས་དེ་རེད། ཙན་དན་གྱི་ཤིང་ལ་སོགས་པའི་ཤིང་རིགས་དེ་ཚོ་རེད། དེ་ཚོ་གི་རང་མཚན་ན། སེལ་བ་རང་མཚན་དང་རྫས་གཅིག་ཆགས་ཀྱི་རེད་ལབ་རེད། ག་རེ་ཟེར་སོང་། རྫས་གཅིག་ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་དེ་དོན་དམ་བདེན་པ་ཡིན་ན། སེལ་བ་རང་མཚན་དང་རྫས་གཅིག་ཆགས་ཀྱི་རེད། ད་སེལ་བ་རང་མཚན་དང་རྫས་གཅིག་ཡིན་ན། ག་ས་རྫས་གཅིག་ཆགས་དགོས་རེད། རྫས་གཅིག་ནི་རེད་མི་འདུག་བ། ཡང་ན་རྫས་ཐ་དད་ཆགས་དགོས་རེད། ཡང་ན་ག་རེ། རྫས་ཐ་དད། རྫས་ཐ་དད་རེད་མི་འདུག་ལབ་ད། རྫས་གཅིག་དང་རྫས་ཐ་དད་གང་དུ་ཡང་མེད་པའི་ཕྱིར་ལབ་རེད། རྒྱུ་མཚན་ག་རེ་རེད་ལབ་རེད་ད་དེ། དེ་དང་རྫས་གཅིག་ཏུ་མེད་དེ། ཆོས་ཅན་རང་འཇགས། ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་དེ། ཤིང་རང་མཚན་དེ་དང་རྫས་གཅིག་ཏུ་མེད་དེ། ཤིང་རང་མཚན་དང་རྫས་གཅིག་ཏུ་ཡོད་ན། གཅིག་ཆགས་འགྲོ་ད། རྫས་གཅིག་ཏུ་མེད་དེ། དེ་ཡོད་ན། ད་དེ་ཡོད་ན། དེ་ལྟར་རྫས་སུ་གྲུབ་དགོས་ད། རྫས་སུ་གྲུབ་པའི་སྒོ་ནས་གཅིག་ཆགས་རེད། རྟོག་པས་བཏགས་ནས་གཅིག་མ་ཡིན་པ་བྱས། རྫས་སུ་གྲུབ་པའི་སྒོ་ནས་གཅིག་ཆགས་རེད། དེ་ལྟར་རྫས་སུ་གྲུབ་དགོས། དེ་ལྟར་རྫས་སུ་གྲུབ་ན། སེལ་བ་རྫས་ཐ་དད་པ་རྣམས་ཟེར་དུས་ག་རེ། ཤ་པ་ཤུག་པ་ལ་སོགས་པའི་ཤིང་ཚང་མ་གཅིག་གིས་གཅིག་ལ་རྗེས་འགྲོ་བྱེད་དགོས་རེད། གཅིག་གིས་གཅིག་ལ་ཨ་ནི་ཁྱབ་དགོས་རེད་ལབ་པ་རེད་ད། ག་རེ་བྱས་ནས་ཟེར་ན། ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་དེ་ཤིང་རིགས་ཚང་མ་ལ་ཁྱབ་འདུག་བ། དེ་ཁྱབ་ཡོང་དུས། ག་རེ་ཟེར་འདི་ཤ་པའི་ཤིང་དེ་ཡང་ཁྱབ་དགོས་རེད། ག་རེ་བྱས་ན་ཤ་པའི་ཤིང་དང་ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་གཉིས་གཅིག་ཆགས་ཚར་སོང་བ། ཨོ་ད་རིགས་པ་དེ་རེད་ད། རེད་སོང་བ། དེ་རེད་ད་རིགས་པ་འདི། ད་འདི་ར་འཕྲོད་ཡ་འདི་ཁག་པོ་འདུག་ཨ། ཨོ་དེ་རེད། ག་དུས་ཡིན་ན་དེ་དམ་པའི་དོན་དུ་མེད་དེ། དེ་ཡོད་ན་ཟེར་འགྲོ་དགོས་རེད། ཧ་གོ་སོང་ཨ། དོན་དམ་བདེན་པ་ཡིན་ན་དེ་མ་གཏོགས་འགྲོ་ས་ཡོད་མ་རེད་ད། ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་དེ་རེད་ད། ཨོ་དེ། ཨོ་དེ་རེད། དེ་ལྟར་རྫས་སུ་གྲུབ་དགོས། དེ་ལྟར་རྫས་སུ་གྲུབ་ན་སེལ་བ་རྫས་ཐ་དད་ན་ཕན་ཚུན་རྗེས་སུ་འགྲོ་དགོས་པ་ལས་མི་འགྲོ་བའི་ཕྱིར། རྒྱུ་མཚན་གཅིག་ཚར་བ་བྱས། ད་རྫས་ཐ་དད་ལ་ཡི་དེ་རེད། རྫས་གཅིག་ཡིན་ན་སྐྱོན་འདི་བཏང་། རྫས་ཐ་དད་ལ་སྐྱོན་འདི་གང་བཏང་རེད། 52་ཐིག་ཕྲེང་དང་པོ། ད་ཡང་ང་ལ་བསྡད་ཅིག་གཟིགས་ཨ། རྫས་ཐ་དད་ཡིན་ན་ཡང་འགྲེལ་བཤད་རྒྱག་དགོས་རོགས། ད་དེ་ཡ་དེ། བཀྲ་ཤིས། མོ་བེལ་ཕོན་ལ་སྣང་བའི་གཟུགས་བརྙན་ཅིག་ཡོད། གཟུགས་བརྙན་ཡོད་རེད་བ། དེ་འདྲའི་གཟུགས་བརྙན་དེ་དང་བཀྲ་ཤིས་གཉིས་དེ་རྫས་ཐ་དད་ཡིན་ན་ག་རེ་ཆགས་རེད། ཐ་དད་ཡིན་ན་ལབ་མ་རེད་ད། ཐ་དད་ད་རེད་བ། ད་རྫས་ཐ་དད་ཡིན་ན་ཟེར་དུས་རྫས་སུ་གྲུབ་པའི་ཚུལ་གྱིས་ཐ་དད་རེད་བ། རེད་བ། རྫས་སུ་གྲུབ་པའི་དཔེར་ན་འདུག་སེ་ལབ་པ་ཡིན་པ་ཡིན་ན། ཨེ་འདྲ་ད་ཁ་སང་ང་ཚོ་བྱས་ན་འོ་དེ། མོ་བེལ་ཕོན་བྱས། མོ་བེལ་ཕོན་གྱི་སྟེང་དུ་ཁ་སང་ཁྱེད་ཚོ་ག་རེ་ལབ་ཡིན། བྱས་པ་ཡོད་ཟེར་ཡིན་པ། མི་རྟག་པ་ཡོད་ཟེར་ཡོད་ར། བྱས་ཙང་མོ་བེལ་ཕོན་དང་མོ་བེལ་ཕོན་གྱི་བྱས་པ་གཉིས་ཐ་དད་རེད་བ། ཐ་དད་རེད་དེ་རྫས་ཐ་དད་མ་རེད་བ། རྫས་གཅིག་རེད་བ། མཛུ་གུ་བཙུགས་ཡོང་དུས་མོ་བེལ་ཕོན་གྱི་བྱས་པ་ཤོག་ལབ་ན་མོ་བེལ་ཁོ་རང་རེད་བ། མོ་བེལ་ཕོན་ག་རེ་ཟེར་ན་ཁོ་རང་རེད། བྱས་པ་ག་རེ་ཟེར་ན་ཁོ་རང་རེད། མི་རྟག་པ་ག་རེ་ཟེར་ན་ཁོ་རང་རེད་བ། ཁོ་ཚོ་གཉིས་ཐ་དད་རེད་དེ། མོ་བེལ་ཕོན་བྱས་པ་མི་རྟག་པ་གསུམ་ཐ་དད་རེད་དེ་རྫས་ཐ་དད་མ་རེད་བ། ད་མོ་བེལ་ཕོན་དང་དེབ་གཉིས་ལབ་པ་ཡིན་ན་ག་རེ་ཆགས་རེད། ཐ་དད་ཡིན་པས་མ་ཟད་རྫས་ཐ་དད་རེད། ཧ་གོ་སོང་ཨ། ད་འདི་འདྲའི་ལབ་པ་ནང་བཞིན། མོ་བེལ་ཕོན་ལ་བཀྲ་ཤིས་ཀྱི་གཟུགས་བརྙན་ཅིག་ཤར་བའི་གཟུགས་བརྙན་དེ་དང་བཀྲ་ཤིས་གཉིས་དེ་ཐ་དད་ཡིན་པ་མ་ཟད་རྫས་ཐ་དད་ཡིན་ལབ་པ་ཡིན་ན། ཨ་ནི་ག་རེ་ཆགས་རེད། འབྲེལ་མེད་ཆགས་རེད་ད། རྫས་ཐ་དད་ཡིན་ལབ་ན་ག་རེ་ཆགས་རེད། འབྲེལ་མེད་ཆགས་རེད། རེད་སོང་ཨ། རྫས་ཐ་དད་ཡིན་ན། དེའི་སྒང་ལ་མོ་བེལ་ཕོན་གྱི་གཟུགས་བརྙན་དེ་བཀྲ་ཤིས་ཀྱི་སྤྱི་ཡིན་པ་ཁས་ལེན། བཀྲ་ཤིས་དང་རྫས་ཐ་དད་ཡིན་ལབ་ན་ག་རེ་ཆགས་སོང་། བཀྲ་ཤིས་ཀྱི་སྤྱི་ཡིན་མཁན་བཀྲ་ཤིས་དང་རྫས་ཐ་དད་ཡིན་མཁན་ཆགས་སོང་ཨ། བཀྲ་ཤིས་དང་སྤྱི་ཡིན་མཁན་བཀྲ་ཤིས་དང་རྫས་ཐ་དད་ཡིན་མཁན་དེ་སུས་ཁས་བླངས་རེད། མུ་སྟེགས་བྱེ་བྲག་པ་ཡིན་པ། སྤྱི་དོན་གཞན། སྤྱི་དོན་གཞན་ཟེར་མཁན་དེ་གིས་གསལ་བ་ལ་རྗེས་སུ་འགྲོ་བའི་སྤྱི་ཡིན། ཡིན་ན་ཡང་གསལ་བ་དང་དོན་གཞན་ཡིན། རྫས་གཞན་ཡིན་ལབ་རེད་བ། ཨེ་འདྲ་ཆགས་ཀྱི་ཡོད་རེད། དེ་ནང་བཞིན་བྱས། ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་དེ་དང་། ཤིང་གཉིས་དེ་ཟེར། ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་དང་ཤིང་གཉིས་སྤྱི་དང་བྱེ་བྲག་ཡིན་ལབ་ཚར་སོང་ཨ། ཡིན་པ་རེད་བ། རང་ལུགས་ལ། ད་རྫས་སུ་གྲུབ་པའི་ཚུལ་གྱིས་ཐ་དད་ཡིན་ན་ལབ་རེད། ད་རྫས་ཐ་དད་ཡིན་ན་རེད་བ། ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་དེ་དང་། ཤིང་གཉིས་དེ་རྫས་ཐ་དད་ཡིན་ན། རྫས་སུ་གྲུབ་པའི་ཚུལ་གྱིས་ཐ་དད་ཆགས་སོང་ཨ། ད་སྤྱི་བྱེ་བྲག་ནི་ཡིན་པ་རེད་བ། དེ་ཡིན་དུས་ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་དེ་སྤྱི་ཡིན། ཡིན་ན་ཡང་གསལ་བ་ལས་རྫས་ཐ་དད་ཡིན་ཟེར་དུས་སྤྱི་དོན་གཞན་ཆགས་རེད། གང་སོང་། ག་རེ་ཆགས་རེད། སྤྱི་དོན་གཞན། དེ་འདྲའི་གི་སྤྱི་དོན་གཞན་འདི་ཡོད་ན་འགྲིག་གི་མ་རེད་ཟེར་ནས་མདོ་སྡེ་པས་བཀག་ཡོང་བ་རེད་ད། ཧ་གོ་སོང་། རྫས་ཐ་དད་ཡིན་ན་སྤྱི་དོན་གཞན་ཡོད་ཐ་བཏང་ཡོང་བ་རེད་ད། ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་དེ་དང་ཤིང་གཉིས་རྫས་ཐ་དད་ཡིན་ན་སྤྱི་དོན་གཞན་ཡོད་ཐ། ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་དེ་གསལ་བ་དེ་གི་སྤྱི་ནི་ཡིན། རྫས་དོན་གཞན་ཡིན་པའི་ཕྱིར་ལབ་རེད། ཧ་གོ་སོང་། དེ་མུ་སྟེགས་བྱེ་བྲག་པ་ནང་བཞིན་ཆགས་ཀྱི་འདུག་ལབ་རེད། བྱས་ཙང་དེ་འགྲིག་གི་མ་རེད། བྱས་ཙང་རྫས་ཐ་དད་ལབ་ནའི་འགྲིག་གི་མ་རེད། རྫས་གཅིག་ལབ་ནའི་འགྲིག་གི་མ་རེད་ཟེར། དེ་རེད་ད། རིགས་པ་དེ་ཤེས་དགོས། རྫས་གཅིག་ཡིན་ལབ་ན་སྐྱོན་ག་རེ་སླེབས་ཀྱི་འདུག་རྫས་ཐ་དད་ཡིན་ལབ་ན་སྐྱོན་ག་རེ་སླེབས་ཀྱི་འདུག་འདི་ཤེས་དགོས། རྫས་ཐ་དད་ཡིན་ལབ་ན་སྐྱོན་ག་རེ་སླེབས་ཀྱི་ཡོད་རེད། སྤྱི་དོན་གཞན་ཡོད་པ་ཐལ་འགྲོ་གི་རེད། ཧ་གོ་སོང་ཨ། རང་ལུགས་ལ། མདོ་སྡེ་པའི་ལུགས་ལ་སྤྱི་དོན་གཞན་ཡོད་མ་རེད། རེད་སོང་ཨ། སྤྱི་ཡིན་ན་རང་གི་གསལ་བ་དང་ངོ་བོ་གཅིག་ཡིན་དགོས་རེད། ཡང་ན་རྫས་གཅིག་དངོས་པོ་ཡིན་མཁན་གྱི་སྤྱི་བྱེ་བྲག་དེ་ཚོ་རྫས་གཅིག་རེད། རྟག་པ་ཡིན་མཁན་གྱི་སྤྱི་བྱེ་བྲག་དེ་ཚོ་ངོ་བོ་གཅིག་རེད། ཧ་གོ་སོང་ཨ། ངོ་བོ་ཐ་དད་པའི་གི་སྤྱི་དོན་གཞན་ཡོད་མ་རེད། རྫས་ཐ་དད་པའི་གི་སྤྱི་དོན་གཞན་ཡོད་མ་རེད། འོ་ད་དེ་ད་འདི་ཙམ་དེ། ཡང་དེ་ལྟ་52་ཤོག་གུ་དང་པོ། ཡང་ཆོས་ཅན་དེ་ཟེར་དུས་ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་དེ། གསལ་བ་རང་མཚན་དང་རྫས་ཐ་དད་དུ་མེད་དེ། ཡོད་ན་ལབ་སོང་ཨ། གསལ་བ་རང་མཚན་དང་རྫས་ཐ་དད་དུ་ཡོད་ན། དོན་སྤྱི་དེ་ཟེར་དུས་ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་དེ་གསལ་བ་ལས་རྫས་གཞན་པའི་སྤྱི་རུ་གྱུར་ལ་ལབ་སོང་ཨ། ད་གསལ་བ་ལ་རྫས་ཐ་དད་ཡིན་ན་རྫས་གཞན་ཆགས་སོང་བ། རྫས་གཞན་སྒང་ལ་སྤྱི་ཡིན་པ་དེ་ཁས་ལེན་ཚར་བ། དེ་ཡིན་དུས་རྫས་གཞན་པའི་སྤྱིར་གྱུར་ལ། དེ་ལྟར་ན། དེ་བློ་མ་འཁྲུལ་བ་ལ་སྣང་དགོས་པ་ལས། དེ་འདྲའི་གི་སྤྱི་དོན་གཞན་དེ་བློ་མ་འཁྲུལ་བ་ལ་སྣང་དགོས་རེད་དེ་སྣང་ཡ་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན་སྤྱི་དོན་གཞན་མེད་པ་ཤེས་བྱ་མ་རེད། བློ་མ་འཁྲུལ་བ་ལ་སྣང་ན་ཡོད་དགོས་རེད་བ། འོ་ད་དེ་རེད། འགྲིག་སོང་བ། ད་དོན་དག་མདོར་བསྡུ་ན་རིགས་པ་གཉིས་པ་དེ་ག་རེ། ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་དེ་དང་ཤིང་གཉིས་དེ་རྫས་གཞན་ཡིན་ལབ་ན་ག་རེ་ཆགས་ཀྱི་འདུག་ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་དེ་ཤིང་གསལ་རྣམས་ཀྱི་སྤྱི་དོན་གཞན་ཆགས་འགྲོ་གི་རེད། སྤྱི་དོན་གཞན་ཡིན་ན་བློ་མ་འཁྲུལ་བ་ལ་སྣང་དགོས་ཀྱི་རེད། སྣང་ཐུབ་ཡ་མི་འདུག་གང་ཟེར་ཁོ་ཡོད་མ་རེད། འོ་ད་དེ་རེད། འོ་ད་རིགས་པ་འདི་རེད། འགྲིག་སོང་ཨ། ད་རྡོག་རྡོག་ག་རེ་ལབ་དགོས་རེད། འདི་རྟགས་གསལ་སྐོར་ར་ཕར་རྒྱབ་ཚུར་རྒྱབ་ནས་ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་དེ་རྟོག་པས་བཏགས་ཙམ་རེད། རང་མཚན་གྱི་ངོས་ནས་ཡོད་མ་རེད། རྫས་སུ་གྲུབ་པ་མ་རེད། དོན་དམ་གྲུབ་པ་མ་རེད། དམ་པའི་དོན་དུ་ཡོད་མ་རེད། འདི་སྒྲུབ་བསྡད་རེད་ད། ཧ་གོ་སོང་ངས། ག་རེ་སྒྲུབ་ཀྱི་འདུག་ལབ་ད། ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་དེ་རང་མཚན་མ་རེད། རྫས་སུ་གྲུབ་པ་མ་རེད། དམ་པའི་དོན་དུ་ཡོད་མ་རེད། དོན་དམ་བདེན་པ་མ་རེད། དངོས་པོ་མ་རེད། རྟོག་པས་ཀྱིས་བཏགས་པ་རེད། རྟོག་པས་བཏགས་ཙམ་རེད་དེ་སྒྲུབ་རེད། ད་གཞི་ནས་ཁ་སང་གསུམ་སྐོར་ར་བརྒྱབ་ནས་ད་ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་དེ་རྟོག་པས་བཏགས་ཙམ་རེད་ཟེར་ཅིག་གོ་རྒྱུ་རེད་རག་སོང་ངས། ཏོག་ཙམ་གོ་ཡ་ཅིག་འདུག་བ། ཏོག་ཙམ་གོ་གི་འདུག་བས། གོ་གི་འདུག་བ། འོ་དེ་ད་རིགས་པ་གསུམ་རག་ཚར་ད་བ་ཡི་ད་ད་དུང་རིགས་པ་གསུམ་རག་ན་ད་མ་ཡིན་པ་ཐག་ཆོད་དགོས་བར་ད། ཡང་དངོས་གནས་དྲང་གནས་ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་དེ་ད་དངོས་གནས་དྲང་གནས་རྟོག་པས་བཏགས་ཙམ་རང་རེད་འདུག་དམ་པའི་དོན་དུ་མི་འདུག་རང་མཚན་མ་རེད་ཤག་དངོས་པོ་རེད་མི་འདུག་ཟེར་ཧ་གོ། དེ་གཅིག་འགྲིག་སོང་ཨ། དེ་བྱས། ད་འདི་ནས་ངེད་ཀྱིས་དཀའ་ལས་ཁག་རུ་བཏང་ག་འདི་ང་ཚོ་ལ་བསམ་བློ་བཏང་ན་ད་གིན་གོང་དུ་བཤད་པའི་རྒྱུ་མཚན་གསུམ་ལ་བརྟེན་ནས་འཁོར་ཡ་ཅིག་ཡོད་རེད། རེད་བ། འདིའི་སྒང་ལ་ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་དོན་སྤྱིའི་སྒང་ལ། ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་དེ་ཡི་སྒང་ལ། རྟོག་པས་བཏགས་ཙམ་ཡིན་པ་དེ་ང་ཚོས་ཧ་ལམ་ར་འཕྲོད་ཀྱི་རེད། རེད་སོང་ཨ། ར་འཕྲོད་ཀྱི་རེད། ད་དཀའ་ལས་ཁག་ག་རེ་རེད། འོ་ད་འདི་རེད་ད། འདུས་མ་བྱས་ནམ་མཁའ་འཛིན་པའི་རྟོག་པ་ལ། འདུས་མ་བྱས་ནམ་མཁའ་ཨ་ཡོད། འདུས་མ་བྱས་ནམ་མཁའ་འཛིན་པའི་རྟོག་པ་ལ་སྣང་བའི་སྣང་བ་དེ་ཡང་། འདུས་མ་བྱས་ནམ་མཁའ་མ་རེད་ཟེར་ནས་ར་འཕྲོད་ཀྱི་རེད་འཕྲོད་ཀྱི་མ་རེད། ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་ཤིང་མ་རེད་ཐག་བཅད་ཐུབ་ཀྱི་འདུག་བ་ང་ཚོ། ཐུབ་ཀྱི་འདུག་བ། ད་འདུས་མ་བྱས་ནམ་མཁའ་འཛིན་པའི་རྟོག་པ་ལ། འདུས་མ་བྱས་ནམ་མཁའ་སྣང་བའི་སྣང་བ་དེ་འདུས་མ་བྱས་མ་རེད་ཐག་བཅད་ཐུབ་ཀྱི་རེད་བ། ཐུབ་ཀྱི་མ་རེད་པས། འདི་ལྟར་རིགས་པ་གཅིག་པ་རེད་བ། འདི་མ་ཐུབ་ན་ད་གིན་འདི་རིགས་པ་རྙེད་ཡོད་མ་རེད། རིགས་པ་གཅིག་པ་རེད། རིགས་པ་གཅིག་པ་རེད་དེ་དཀའ་ངལ་ག་རེ་ལབ་ན། ཤིང་འཛིན་རྟོག་པ་ལ་ཤིང་སྣང་བའི་སྣང་བ་དེ་ཤིང་མ་ཡིན་པ་ཧ་གོ་བ་ལ་བརྟེན་ནས་རྟོག་པས་བཏགས་ཙམ་ཡིན་པ་ཧ་གོ་ཐུབ་ཀྱི་ཡོད་རེད། རང་མཚན་མ་ཡིན་པ་ཧ་གོ་ཐུབ་ཀྱི་ཡོད་རེད། ཡིན་ན་ཡང་། འདུས་མ་བྱས་ནམ་མཁའ་འཛིན་པའི་རྟོག་པ་ལ་སྣང་བའི་སྣང་བ་དེ་ནམ་མཁའ་མ་ཡིན་པ་ཧ་གོ་ཡོང་དུས་ཨ་ནི་རང་མཚན་མ་ཡིན་པ་ཧ་གོ་བའི་ངེས་པ་ཡོད་མ་རེད། ཧ་གོ་སོང་ཨ། འདི་དཀའ་ལས་ཁག་གི་ཡོད་རེད་ལབ་པ་རེད་ད། ཧ་གོ་སོང་ཨ། གཅིག་འདི་རེད། ད་ད་དུང་འདི་སྒང་ལ་འདུག་ག་འདི། ནམ་མཁའ་ཁོ་རང་། འདུས་མ་བྱས་ནམ་མཁའ་ཁོ་རང་རྟོག་པས་བཏགས་ཙམ་ག་འདྲ་རེད། འདི་དེ་བས་ཧ་གོ་ཁག་ག་ཡོད། ཧ་གོ་སོང་ཨ། འདུས་མ་བྱས་ནམ་མཁའ་ཁོ་རང་རྟོག་པས་བཏགས་ཙམ་ག་འདྲ་རེད། འདུས་མ་བྱས་ནམ་མཁའ་འཛིན་པའི་རྟོག་པ་ལ་སྣང་བའི་སྣང་བ་དེ་རྟོག་པས་བཏགས་ཟེར་ནས་གོ་རྒྱུ་འདུག་དོན་སྤྱི་རེད་བ། འདུས་མ་བྱས་དེ་རྟོག་པས་བཏགས་པ་ག་འདྲ་རེད་ལབ་པ་རེད་ད། འོ་ད་འདི་རྟགས་གསལ་བཏང་དགོས་རེད་ད། འདི་ཁ་ཐུག་འདི་ལ་ཧ་གོ་སོང་ངས། ད་རྟགས་གསལ་བཏང་གི་ཡིན་ན་འོ་འདུག་སེ་མར་འཁྱེར་ནས་དང་པོ་ཉིད་ལ་ཞེ་དྲག་བཏང་རྒྱུ་ཡོད་མ་རེད། རྟོག་པ་ལ་སྣང་བའི་སྣང་བ་དོན་སྤྱི་དེ་རྟོག་པས་བཏགས་པ་ཡིན་པ་འདི་བཏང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 ་ནས་ཐག་ཆོད། ཨ་ནི་གཞི་ནས་དེ་བར་དོགས་པ་ཡར་བསླངས་ནས་ད་ཅིག་བཏགས་པའི་རིགས་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་ཚོ་ཚང་མ་རྟོག་པས་བཏགས་པ་ག་འདྲ་རེད། ད་ཅིག་གི་སྤྱི་ཟེར་མཁན་འདྲ་བོ། བྱེ་བྲག་ཟེར་མཁན་འདྲ་བོ། དཔེར་ན་ང་ཚོ་བསྡུས་གྲྭ་སྦྱང་དུས་ནས་བུམ་འཛིན་ག་ས་བུམ་པའི་ལྡོག་པ་རྟག་པ་ཡིན་ལབ་རེད་ད། བུམ་པའི་ལྡོག་པ་རྟག་པ་ཡིན། བུམ་པའི་ལྡོག་པ་ཡིན་ན་བུམ་པ་ཡིན་པས་ཁྱབ། བུམ་པའི་ལྡོག་པ་ཡིན་ན་དངོས་པོ་ཡིན་པས་ཁྱབ། རང་མཚན་ཡིན་པས་ཁྱབ། བུམ་པའི་ལྡོག་པ་རྟག་པ་ཡིན་ཟེར་ཁ་ནས་ལབ་རེད། དེ་དུས་ཁྱོན་ནས་བློ་ལ་ཤར་གྱི་ཡོད་མ་རེད། བུམ་པའི་ལྡོག་པ་རྟག་པ་ག་རེ་ཡིན་མིན། ད་འདི་འདྲའི་རྟགས་གསལ་བཏང་ན་ཨ་ནི་གཞི་ནས་བློ་ལ་ཤར་གྱི་རེད། རེད་སོང་ཨ། ད་ངས་གཅིག་ལབ་ཀྱི་ཡིན་ད། གོམ་པ་སྤོས་ས་གཅིག་འདུས་མ་བྱས་ནམ་མཁའ་ཟེར་དུས་གཞན་དག་ག་ཡེ་མ་རེད། འདུས་མ་བྱས་ནམ་མཁའ་དེ་གི་བརྟེན་ས་གི་རྟེན་གཞི་དེ་འདུས་བྱས་ནམ་མཁའ་རེད། འདུས་བྱས་ནམ་མཁའ་ཟེར་དེ་ག་རེ་ཟེར་ན། དཔེར་ན་ཕོར་པ་འདིའི་ནང་ལོགས་ལ་ཆུ་འདྲ་བོ་དེ་ནས་གང་ཡང་མ་བླུགས་ན་སྟོང་སང་དེ་རེད། ཧ་གོ་སོང་ཨ། བྱས་ཙང་ད་ངས་ཁྱེད་རང་ཚོ་ལབ་ན། ཕོར་པ་འདི་ནང་ལ་ཆུ་གཅིག་བླུགས་ལབ་ན་ཁྱེད་རང་ཚོ་ཚུར་ཡོང་ནས་དང་པོ་གཅིག་ལྟ་གི་རེད་བ། ཇ་ཡོད་གི་ཡོད་གི་བླུག་གི་མ་རེད་བ། ལྐུགས་རྟགས་དེ་འདྲ་སྟོན་གི་མ་རེད་བ། གཅིག་ལྟ་ནས་སྟོང་སང་གི་ཐོག་ནས་འོ་བླུག་ས་འདུག་ཟེར་ན་གཞི་ནས་བླུག་གི་རེད་བ། དེ་ཡིན་དུས་ཕོར་པའི་ནང་གི་སྟོང་སང་དེ་མངོན་སུམ་གྱིས་རྟོགས་རེད། ཧ་གོ་སོང་ངས། ཡིན་ཙང་ཕོར་པའི་ནང་གི་སྟོང་སང་དེ་ལ་བར་སྣང་ཟེར་གྱི་ཡོད་རེད། བར་གྱི་སྣང་བ། ཧ་གོ་སོང་། དེ་འདུས་བྱས་རེད། འདུས་བྱས། རེད་སོང་། འདུས་བྱས་རེད། ད་བར་གྱི་སྣང་བ་འདུས་བྱས་དེ་མིག་གིས་མཐོང་གི་ཡོད་རེད་བ། རྟོག་པས་བཏགས་པ་མ་རེད། ཁོ་ད་ག་བཞག་འགྲིག་སོང་བ། ད་ག་རེ་ཆགས་རེད། བར་གྱི་སྣང་བ་འདུས་བྱས་དེ་ལ་ཐོགས་རེག་བཀག་པའི་ཆ་ཅིག་ཡོད་རེད། ཐོགས་རེག་བཀག་པའི་ཆ་དེ་མངོན་སུམ་གྱིས་མཐོང་གི་ཡོད་མ་རེད། བསམ་བློ་བཏང་ནས་ཐོགས་ཡག་འདུག་པས་མི་འདུག་པས། རེག་ཡག་འདུག་པས་མི་འདུག་པས་དཔྱད་ནས། ཡང་ན་བསམ་བློ་ཅིག་བཏང་ནས་ད་ཐོགས་པ་དང་རེག་པ་ཨ་ནི་མེད་བསྡད་པའི་མེད་པ། མེད་དགག་ཅིག་བུ་ག་འདུས་བྱས་ནམ་མཁའི་སྟེང་དུ་ཐོགས་རེག་བཀག་པའི་མེད་དགག་ཅིག་འདུག་དེ་མངོན་སུམ་གྱིས་མཐོང་གི་ཡོད་མ་རེད། ད་མངོན་སུམ་གྱིས་མཐོང་གི་མི་འདུག་མེད་དུས་ཁོ་བཞག་མཁན་ཅིག་དགོས་རེད། སུས་བཞག་གི་རེད། རྟོག་པས་བཞག་པ་ད། ཧ་གོ་སོང་ང་། ད་རྟོག་པས་བཞག་ཡོང་གི་ཡོད་པ་ཡིན་ཙང་། འོ། འདུས་བྱས་ནམ་མཁའ་སྟོང་སང་དེ་ལ། ཐོགས་རེག་བཀག་པའི་ཆ་དེ་རྟོག་པས་ཀྱིས་བཏགས་ཙམ་རེད། ཐུབ་ཚོད་ལ་རེད་ད། རེད་སོང་ང་། དེ་ད་གིན་འགྲོ་སྟངས་དེ་རེད་མི་འདུག་བ། དེ་དོན་སྤྱི། རྟོག་པ་ལ་དོན་སྤྱི་རྟོག་པས་བཏགས་སྟངས་ཟེར་གྱི་དེ་གཅིག་པོ་རེད་མི་འདུག་བ། འགྲོ་སྟངས་གཅིག་འདུག་བ། ཨོ་ད་དེ་རིགས་པ་དེ་འཁྱེར་བྱས་ཨ་ནི་གཞི་ནས་གཞལ་བྱ། སྤྱི་ཡོངས་ནས་ཤེས་བྱ་གཞལ་བྱ་ཡོད་པ་རྣམས་རྟག་པ་ཡིན། ཤེས་བྱ་ཡིན་ན་རྟག་པ་ཡིན་པས་མ་ཁྱབ་ཟེར་ནས་ལབ་དགོས་ཀྱི་རེད་བ། དེ་ཡིན་ཙང་ཤེས་བྱ་རྟག་པ་ཡིན་སྟངས། ཡོད་པ་རྟག་པ་ཡིན་སྟངས་འདི་ཚོ་ཚང་མ་བསམ་བློ་འདི་དང་འབྲེལ་ནས་བསམ་བློ་བཏང་གིན་བཏང་གིན་བྱས་ནས་ནི་བཞག་ཐུབ་པ་དགོས་རེད། རེད་སོང་ང་། འོ་ད་དེ་རེད། ཨ་ཅག་འདུག་སེ་བྱས་ནས། ད་དཀའ་ལས་ཁག་ཤོས་གཅིག་ཞུས་ཚར་ཡིན་ད། ད་འདི་ག་བཞག་ན་རེད་བ། ད་རྩོད་ཨ། ད་ཁྱེད་རང་རྩོད་པ་རྩོད། རྩོད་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 ནས་གསལ་རུ་གསལ་རུ་འགྲོ་གི་རེད། འོ་ད་དེ་ཅིག་བཞག་ཞུ། ད་འདི་ནས་ང་རང་ཚོ་ཤོག་གུ་52ཀྱི་འདི་བར་དུ་ཕྱིན་ཚར་རེད། ག་རེ་ཟ། ལྟོས་སོ། ད་གིན་རྩ་བ་དེ་ལ། ཨ་ཡ། དེ་དེ་དེ། ཤོག་གུ་51། འོག་ནས་ཡར་བརྩིས་པའི་ཐིག་ཕྲེང་ལྔ་པ། ད་རྩ་བ་འདི་རྩ་ཆེན་པོ་ཡིན་ཙང་འགྲེལ་བཤད་ཞིག་རྒྱག་གི་ཡིན་ད། དེ་ཡང་རྣམ་འགྲེལ་ལས་ཞེས་ཡ། ཤོག་གུ་51འོག་ནས་ཡར་བརྩིས་པའི་རྣམ་འགྲེལ་ལས། དེ་ཡིས་ཇི་ལྟར་ཀུན་བརྟགས་པ། དེ་ནི་ཟེར་དེ་བར་དུ་རྩོད་གཞི་ཆོས་ཅན་རེད། དེ་ཡིས་ཟེར་དུས་ཤིང་འཛིན་རྟོག་པ། ཤིང་འཛིན་རྟོག་པ་དེ་ཡིས་ཇི་ལྟར་ཀུན་བརྟགས་པ། དེ་ནི་ཟེར་དུས་ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་དེ་ནི་ལ་རེད། དེ་ནི་དམ་པའི་དོན་དུ་མེད་ཟེར་དུས་ཙམ་པ་དོན་དམ་བདེན་པ་མ་རེད་ཟེར། དེ་ཡིས་ཇི་ལྟར་ཀུན་བརྟགས་པ། དེ་ནི་དམ་པའི་དོན་དུ་མེད། གསལ་བ་རྣམས་ནི་རྗེས་མི་འགྲོ། རྗེས་འགྲོ་གཞན་ནི་སྣང་བ་མེད། ཞེས་པའི་ཚིག་འདི་གིས་དམ་པའི་དོན་དུ་མེད་པའི་རྒྱུ་མཚན་ག་རེ། དམ་པའི་དོན་དུ་ཡོད་ན། ཨ་ནི་ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་དེ་སྤྱི་ཡིན་ཙང་དེའི་གསལ་བ་བྱེ་བྲག་པ་དེ་ཚོ་ནང་ཕན་ཚུན་རྗེས་སུ་འགྲོ་དགོས་ཀྱི་ཡོད་རེད་དེ་རྗེས་སུ་འགྲོ་གི་མི་འདུག་བ། གསལ་བ་རྣམས་ནི་རྗེས་མི་འགྲོ། རྗེས་འགྲོ་གཞན་ནི་སྣང་བ་མེད། གསལ་བ་རྣམས་ཨ་ནི་གསལ་བ་རྣམས་ལ་རྗེས་སུ་འགྲོ་བའི་སྤྱི་དོན་གཞན་ཡོད་མ་རེད། སྤྱི་དོན་གཞན་ཡོད་ན་བློ་མ་འཁྲུལ་བ་ལ་སྣང་དགོས་ཀྱི་རེད། སྣང་བ་མི་འདུག་བ། རྗེས་འགྲོ་གཞན་ནི། རྗེས་འགྲོ་གཞན་ནི་ཟེར་དུས་རྗེས་སུ་འགྲོ་མཁན་གྱི་སྤྱི་དོན་གཞན་ནི། སྣང་བ་མེད་ཟེར་ཏེ་བློ་མ་འཁྲུལ་བ་ལ་སྣང་བ་མེད། འོ་ད་འདི་བར་དུ་འགྲིག་སོང་ཨ། ད་རྩ་བ་རྩ་ཆེ་ཤོས་དེ་ལ་འགྲེལ་བཤད་རྒྱག་དགོས་ད། འོ་ད་དེ་རེད། ད་ཁྱེད་རང་ཚོ་དངོས་གནས་དྲང་གནས་འདི་ཚོ་ཕར་བསམ་བློ་བཏང་བསམ་བློ་བཏང་ད་དུང་མ་གོ་ན་ཨ་ནི་ཕར་ཚུར་སྐོར་ར་བདེ་བ་འགྲོ་དུས་ཙམ་པ་དགེ་བཤེས་ལགས་དེ་ཚོ་འཇུས་ནས་ད་དགེ་བཤེས་ལགས་ཚོ་ལ་ད་འདི་ཤིང་འཛིན་རྟོག་པ་ལ་སྣང་བའི་སྣང་བ་རྟོག་པས་བཏགས་སྟངས་ཡིན་སྟངས་ཅིག་བཤད་ཤོག་ལབ་དགོས་རེད། དེ་ནི་དྲི་བ་ཆེན་པོ་རེད་ད། དྲི་བ་འདི་འདྲས་བཏང་འདུག་ན་དགེ་བཤེས་དཔེ་ཆ་ཡག་པོ་ཅིག་ཡོད་ན་དེ་ནས་ཡིན་ན་དཔེ་ཉམས་ཅན་དུ་གསུང་དགོས་རེད་བ། ཞེ་དྲག་མེད་སོང་ན་དགོངས་པ་ཞུ་གི་རེད། རེད་སོང་བ། འོ་ད་འདུག་སེ་བྱས། ཁ་སང་གཅིག་གིས་ཨ་ནི་གཅིག་ང་རང་ཚོའི་འཛིན་གྲྭ་མི་གཅིག་རེད་ཤག་བསམ་བློ་རེ་བཏང་ནས་གཅིག་ལ་དྲི་བ་དྲིས་ཡིན་པ་འདྲ། དཔེ་ཆ་བ་གཅིག་ལ་སྐུ་ཞབས་གཅིག་ལ་ཅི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 ་ད་འདི་ག་འདྲས་ཡིན་ན་ཟེར་དྲིས་མེད་འགྲོ། སྐུ་ཞབས་འདི་དཔེ་ཆ་དེ་ཡག་པོ་བལྟས་ཡོད་ཀྱི་རེད། ཡིན་ན་ཡང་དྲན་མི་འདུག་ཏོག་ཙམ་ང་དཔེ་ཆ་འདི་ཀློག་དགོས་ཡོད་ལགས། འོ་དེ་ཚོ་ཡག་པོ་རེད་ད། འོ་དེ་ཚོ་དྲི་བ་དེ་ཚོ་དྲིས་དགོས་རེད། ཨ་ནི་ལ་དྭགས་སྡེ་བ་གྲྭ་པ་ཁ་ཤས་བྲོས་བྲོས་ལུས་ཀྱི་ཡོད་རེད། མི་མང་གིས་དེར་ནི་དྲི་བ་བཏང་བཏང་ངེས་ཀྱི། ད་གྲྭ་པ་ཁ་ཤས་ཟེར་གི་འདུག་ས། ད་ཡིན་ན་མར་ཕྱིན་རྗེས་གདན་ས་སྡེ་བ་ག་པར་འགྲོ་ནས་ཅིག་བཤད་གྲྭ་ལ་འཛུལ་ནས་ཏོག་ཙམ་སྦྱངས་ན་མ་གཏོགས་དྲི་བ་བཏང་ནས་ཨར་བསྡད་ཀྱི་མི་འདུག་ཟེར་ས། འོ་དེ་འདྲ་དགོས་རེད། དཔེ་ཡག་པོ་རེད་བ། ད་འདི་འགྲིག་ཤག་ཡ། འདི་བར་དུ་འགྲིག་སོང་། ད་ཡ། ཤོག་གུ་52ཀྱི་ཕྱེད་ཀ་བར་དུ་ཁ་སང་ཚར་ཚར་རེད། ད་ད་རིང་འདིར་མ་རེད། གཉིས་པ། ཕུང་ཁམས་སྐྱེ་མཆེད་ཟེར་གྱི་འདུག་བ། དེ་དག་ཆ་ནོར་བཞག་དེ་གསུམ་པ་རེད། དེ་ཨང་གྲངས་གསུམ་པ་བྲིས་དགོས་རེད། འདི་ཡིན་ད། ཤོག་གུ་52ཀྱི་ཕྱེད་ཀ་དེ་ནི་མ། ཨོ། གཉིས་པ་ཟེར་དེ་གསུམ་པ་བཟོས། ས་བཅད་གྲངས་ཀ་ནོར་རེད། གསུམ་པ། ཕུང་པོ་ཞེས་པའི་པོ་དེ་བསུབ། གསུམ་པ་ཕུང་ཁམས་སྐྱེ་མཆེད་གསུམ་གྱི་འདོད་ཚུལ། ད་འདི་འགྲེལ་བཤད་མང་པོ་རྒྱག་གི་མེད་ད། ཁ་སང་བྱེ་བྲག་སྨྲ་བའི་སྐབས་སུ་བཤད་ཚར་རེད། གཅིག་པ་གཅིག་པ་རེད། གསུམ་པ་ཕུང་ཁམས་སྐྱེ་མཆེད་གསུམ་གྱི་འདོད་ཚུལ་ནི་བྱེ་སྨྲ་དང་འདྲའོ། ད་ག་རང་འགྲིག་པ་བྱས་ཤོག་ད་དེ་ནས་ཡང་གསུམ་པ་སླེབས་སོང་། འདི་ནོར་རེད། བཞི་པ་བྲིས། བཞི་པ་མངོན་ལྐོག་གཉིས་ཟེར་རེད། བཞི་པ་མངོན་ལྐོག་གཉིས། འགྲིག་སོང་ཨ། བཞི་པ་མངོན་ལྐོག་གཉིས་ལས། མངོན་གྱུར་གྱི་མཚན་ཉིད་ནི་རང་ཉིད་ཐོག་མར་རྟོགས་པའི་ཚེ་རྟགས་ལ་བརྟེན་མི་དགོས་པར་མངོན་སུམ་དུ་རྟོགས་པར་བྱ་བ། དཔེར་ན་སྒྲ་ལྟ་བུའོ། ད་མངོན་གྱུར་ཟེར་དེའི་མཚན་གཞི་དེ་བྱས། ལྐོག་གྱུར་ནི་རང་ཉིད་ཐོག་མར་རྟོགས་པའི་ཚེ་ངེས་པར་རྟགས་ལ་བརྟེན་ནས་རྟོགས་པར་བྱ་བ། དཔེར་ན་སྒྲ་མི་རྟག་པ་ལྟ་བུའོ་བྱས། འོ་ད་དེ་ད་འདིའི་མཚན་ཉིད་འདི་པཎ་ཆེན་བསོད་ནམས་གྲགས་པའི་ཡིག་ཆ་གཞི་བཟུང་ཐོག་ནས་རེད། པཎ་ཆེན་ཡིག་ཆ་བྱས་ན་མངོན་གྱུར་དང་ལྐོག་གྱུར་གཉིས་འགལ་བ་ཡིན་གསུངས་རེད། རྗེ་བཙུན་ག་རེ་ཟེར་དེ། རྒྱལ་དབང་དགེ་འདུན་གྲུབ་པས་ཨ་ནི་མངོན་གྱུར་དང་ལྐོག་གྱུར་གཉིས་དེ་ལྟོས་ས་ལྟོས་ཆོས་ཀྱི་ཐོག་ནས་བཞག་དགོས་རེད། འགལ་བ་མ་རེད་གསུངས་རེད་ད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ང་རང་གི་སྒེར་གྱི་ངོས་ནས་བསམ་ཚུལ་ལ། རྗེ་དགེ་འདུན་གྲུབ་པའི་གསུང་འདི་ཡག་པོ་ར་མཇལ་གྱི་འདུག་མངོན་གྱུར་དང་ལྐོག་གྱུར་གཉིས་འགལ་བ་མ་ཡིན། གང་ཟག་སོ་སོ་ལ་ལྟོས་ནས་ཨ་ནི་བཞག་རྒྱུ་རེད། འོ་ད་འདུག་སེ་འགྲོ་ན་ཡག་ག་མེད་འགྲོ་བསམ་གྱི་ཡོད་རེད་ད། ཨ་ལེ་འདུག་སེ་བྱས། ད་ཡིན་ནས་ཁྱེད་རང་ཚོས་དཔྱད་པ་གནང་། ད་དེ་ནས་འདི་འོ་དེ། དྲུག་པ་དགག་སྒྲུབ་གཉིས་སུ་འདུག་བ། དེ་དྲུག་པ་གི་ཚབ་དེ་ལྔ་པ་བྲིས། དྲུག་པ་དེ་ནོར་རེད། ལྔ་པ་དགག་སྒྲུབ་གཉིས་ལས་བྱས། དགག་པའི་མཚན་ཉིད་ནི། ད་དགག་པ་དེ་ཤེས་དགོས་ཡ་གལ་ཆེན་པོ་རེད། ང་ཚོ་ནི་སྟོང་པ་ཉིད་མེད་དགག་ཡིན་ཟེར་དགོས་པ་ཡིན་ཙང་། དགག་པའི་སྐོར་ལ་སློབ་སྦྱོང་བྱས་ན་སྟོང་ཉིད་མེད་དགག་བཞག་ཐུབ་རེད་བ། དགག་པའི་མཚན་ཉིད་ནི། དོན་དེ་བློ་ལ་ཤར་བའི་ཚེ་དགག་པའི་རྣམ་པ་ཅན་དུ་འཆར་བ། དཔེར་ན་ཤིང་མེད་པའི་ས་ཕྱོགས་ལབ་དུས་དགག་པའི་རྣམ་པ་ཤར་གྱི་འདུག་བ། ཤིང་མེད་པའི་ལྡོག་ཆ་ནས་བསམ་བློ་བཏང་དགོས་རེད་བ། ས་ཕྱོགས་གཅིག་པོ་ལབ་ན་ཤིང་མེད་པའི་ལྡོག་ཆ་ནས་བསམ་བློ་བཏང་དགོས་མ་རེད་བ། རེད་བ། ཤིང་མེད་པའི་ས་ཕྱོགས་ཟེར། རི་མེད་པའི་ཐང་ཟེར། རི་མེད་པ་ཟེར་ཡ་འདྲ་བོ། ཨ་ནི་གཅིག་གི་འདི་ཚོ་གྲས་དེ་དགག་པ་རེད། རེད་བ། སྒྲུབ་པའི་མཚན་ཉིད་ནི། དོན་དེ་བློ་ལ་ཤར་བའི་ཚེ་དགག་པའི་རྣམ་པ་ཅན་དུ་མ་འཆར་བར་སྒྲུབ་པའི་རྣམ་པ་ཅན་དུ་འཆར་བ། དཔེར་ན་ས་ཕྱོགས་ལྟ་བུ། ཀ་བ། བུམ་པ་དེ་འདྲའི་ལབ་པ་ཡིན་ན། དགག་པའི་ཐོག་ནས་བློ་ལ་ཤར་དགོས་པ་མ་རེད། སྒྲུབ་པ་རེད། འོ་འདུག་ད་དགག་པ་དང་སྒྲུབ་པ་གཉིས་འགལ་བ་ཡིན་ལབ་དགོས་རེད་སོང་བ། དགག་སྒྲུབ་གཉིས་འགལ་བ་ཡིན། འོ་ད་འདུག་སེ་བྱས། ད་དེ་ལ་རྒྱས་པར་བྱས་ན་དགག་པ་ལ་ནི་མེད་དགག་མ་ཡིན་དགག་ཨ་ནི་གཅིག་གི་ཨ་ནི་དེ་འདྲའི་གི་ཨ་ནི་རིགས་ཡོད་རེད། འོ་ད་འདུག་སེ་བྱས། ད་འདི་ཚོ་ཨ་ལས་ནང་པའི་ཚན་རིག་ང་ཚོ་སྦྱང་གི་ཡོད་ཙང་ཏོག་ཙམ་དྲག་ག་ད་དེ་ནས་མ་བདུན་པ་ཟེར་དུས་དྲུག་པ་བཟོས། དྲུག་པ། ཡུལ་དང་ཡུལ་ཅན་གཉིས་ཟེར། ཡུལ་དང་ཡུལ་ཅན་གཉིས་ལས། ཡུལ་གྱི་མཚན་ཉིད་ནི། བློ་ཡིས་རིག་པར་བྱ་བ། ཡུལ་གྱི་མཚན་ཉིད། དེ་ལ་དབྱེ་ན། བློ་ལ་ལྟོས་ཏེ་སྣང་ཡུལ་ལམ་གཟུང་ཡུལ། འཇུག་ཡུལ་སོགས་མང་པོ་ཡོད། ད་སེམས་ཁམས་རིག་པ་སློབ་སྦྱོང་བྱས་ཡོད་ན་དེ་ཚོ་ལས་སླ་པོ་ཆགས་རེད། བློ་ཡི་སྣང་ཡུལ་ཟེར་དུས་སྣང་བའི་ཆ་ནས་བཞག་པའི་ཡུལ། གཟུང་ཡུལ་ཟེར་དུས་གཟུང་བའི་ཆ། ཁོ་གཉིས་དོན་གཅིག་རེད། སྣང་ཡུལ་གཟུང་ཡུལ། འཇུག་ཡུལ་ཟེར་དེ་འཛིན་པའི་ཆ་ནས། བློ་དེ་གིས་པའི་ཞེན་པ་དང་འཛིན་པ་དང་། རྟོག་པ་ལ་སོགས་པའི་སྒོ་ནས་བཞག་པ། འཇུག་ཡུལ་སོགས་མང་པོ་ཡོད། དེ་འདུག་སྣང་ཡུལ་ནི་བློ་དེ་ལ་སྣང་བའི་ཆ་ནས་བཞག་པའི་ཡུལ་དེ་ཡིན། དཔེར་ན་མེ་ལོང་ནང་དུ་གདོང་ལ་སོགས་པ་སྣང་བ་ལྟ་བུའོ། འཇུག་ཡུལ་ནི་བློ་དེ་ཡི་ཡུལ་དེ་འཛིན་པ་དང་ངོས་བཟུང་བའི་ཆ་ནས་བཞག་པ་དེ་ཡིན། དཔེར་ན་གློག་ཞུ་སྤར་བའི་ཚེ་གློག་འོད་འགྲོ་ལམ་དུ་ཕོག་སྟེ་འགྲོ་ལམ་དེ་ངོས་འཛིན་བྱེད་པ་ལྟ་བུའོ། དེ་བས་ན་མིག་ཤེས་ལ་བུམ་པ་སྣང་དུས་བུམ་པའི་ཁ་དོག་དང་དབྱིབས་སོགས་ཁྱད་ཆོས་མང་པོ། ཁྱད་ཆོས་མང་པོ། ཤོག་གུ་ག་པར་སླེབས་སོང་། ཁྱད་ཆོས་མང་པོ་ཞིག་སྣང་གི་ཡོད་ཀྱང་། ངོས་འཛིན་ཐུབ་པའི་ངེས་པ་མེད་པས། བློ་གཅིག་ལ་སྣང་ཆ་དང་འཇུག་ཆ་གཉིས་རེ་བཞག་ཆོག་པ་གསལ་པོ་ཡིན་བྱས། འགྲིག་སོང་ང་། གསལ་པོ་ཡིན་དེ་བཞག་ད་ངས་འདི་དང་འབྲེལ་ནས་མདོ་སྡེ་པའི་ལུགས་ཀྱི་ཡང་ཐུན་མོང་མ་ཡིན་པ་གཅིག་ཞུ་གི་ཡིན། ད་རེད་བ། ཐུན་མོང་མ་ཡིན་ཟེར་གྱི་རེད། ད་མདོ་སྡེ་པའི་བཤད་ཚུལ་གཅིག་མདོ་སྡེ་པས་ཀྱིས་དེ་འདྲས་གསུང་གི་ཡོད་རེད་ད། མངོན་སུམ་ཡུལ་ལ་འཇུག་པ་ན་སྒྲུབ་པས་འཇུག་པ་ཡིན། རེད་བ། རྟོག་པ་ཡུལ་ལ་འཇུག་པ་ན་སེལ་བས་འཇུག་པ་ཡིན་ལབ་པ་རེད། བྱས་ཙང་ད་རྟོག་པ་ཡུལ་ལ་འཇུག་ཡོང་དུས་ད་གིན་ལབ་པ་ནང་བཞིན་རྟོག་པ་ལ་སྣང་བའི་སྣང་བ་དོན་སྤྱིའི་བརྒྱུད་ནས་འཇུག་པ་བྱས། མངོན་སུམ་ཡུལ་ལ་འཇུག་ཡོང་དུས་རྟོག་པ་ལ་སྣང་བའི་སྣང་བ་འདྲ་བོ་དོན་སྤྱིའི་བརྒྱུད་མ་དགོས་པ། དཔེར་ན་ངེད་ཀྱི་དེབ་འདྲ་བོ་འདི་ལ་ཡང་བལྟས་པ་ཡིན་ན་དེབ་ཁོ་རང་གི་རྣམ་པ་དེ་ཨ་ནི་མངོན་སུམ་ལ་ཤར་ནས་འཇུག་པ་རེད་ལབ་རེད། འདི་བར་དུ་འགྲིག་སོང་ཨ། ད་འདི་སྒང་ལ་སྣོན་པས་ག་རེ་རྒྱག་དགོས་རེད་ལབ་ན། ཨོ། གང་གི་ག་ས་སྣོན་པས་འདི་ལ་ག་རེ་རྒྱག་དགོས་རེད་ལབ་ན། དཔེར་ན་དེབ་འཛིན་པའི་མིག་ཤེས་ཀྱིས་དེབ་ལ་དེབ་སྣང་ཡོང་དུས་དེབ་ཀྱི་སྟེང་དུ་ཡོད་པའི་ཡུལ་དུས་རང་བཞིན། ག་ད་ཡུལ་དུས་རང་བཞིན་རྫས་གཅིག་པའི་ཆོས་ཐམས་ཅད་སྣང་གི་རེད་ལབ་རེད། དེ་ཟེར་དུས་དེབ་སྣང་བའི་མིག་ཤེས་ཀྱིས་དེབ་སྣང་བ་དེའི་ཚེ། དེབ་ཡང་སྣང་། བྱས་པ་ཡང་སྣང་། མི་རྟག་པ་ཡང་སྣང་། ཨ་ནི་གཅིག་གི་རང་མཚན་ཡང་སྣང་། གང་ལྟར་ཆ་ཚང་སྣང་ལབ་རེད། དེབ་འཛིན་མིག་ཤེས། རྟོགས་ན་དེབ་འཛིན་པའི་མིག་ཤེས་དེ་གིས་དེབ་དེ་རྟོགས་ཡོང་དུས་མི་རྟག་པ་རྟོགས་ཀྱི་རེད་པས། ཨ་ནི་བྱས་པ་རྟོགས་ཀྱི་རེད་པས། རང་མཚན་རྟོགས་ཀྱི་རེད་ཟེར་ན་རྟོགས་ཀྱི་མ་རེད། དེ་འདྲ་ཡིན་ཙང་། ཡུལ་དུས་རང་བཞིན། ཡུལ་དུས་རང་བཞིན་གང་ལ་ལྟོས་ཏེ་གྲུབ་བདེ་རྫས་གཅིག་པའི་ཆོས་འདི་ཚོ་ཚང་མ་མངོན་སུམ་ལ་སྣང་དུས་ཚང་མ་སྣང་གི་རེད་དེ། མངོན་སུམ་གྱིས་ཚང་མ་རྟོགས་ཀྱི་མ་རེད། རེད་སོང་ཨ། རེད་སོང་ཨ། རྟོགས་ཀྱི་མ་རེད་ལབ་པ་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། འདི་གཅིག་ང་ཚོས་ཤེས་དགོས་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་། རྟོག་པ་ཡུལ་ལ་འཇུག་སྟངས་མངོན་སུམ་ཡུལ་ལ་འཇུག་སྟངས་མི་འདྲ་བ་གཅིག་དེ་དེ་ཟིག་རེད། རེད་སོང་ཨ། ད་དེ་ལ་བརྟེན་ནས་ཨ་ནི་རྟགས་གསལ་ག་རེ་བཏང་དགོས་རེད་ལབ་ན། ཨ་ནི་བློ་དེ་ལ་སྣང་བ་ཡིན་པ་དང་བློ་དེ་གིས་རྟོགས་པ་ཡིན་པ་འཛིན་པ་ཡིན་པའི་གི་ཁྱད་པར་ག་རེ་བཞག་གི་རེད། ཨོ་འདུག་ཨ་ནི་མ་དྲི་བ་དྲིས་ནས་ཨ་ནི་རྩོད་པ་རྩོད་དགོས་རེད། རེད་སོང་ཨ། འོ་ད་འདི་བྱས། དེ་འགྲིག་སོང་། ད་དེ་ནས་མ། ཡུལ་ཅན་གྱི་དོན་ནི། རང་ཡུལ་ཅི་རིགས་དང་ལྡན་པའི་དངོས་པོ་དེ་ཡིན། ད་ཁ་སང་ང་ཚོ་ནང་པའི་སེམས་ཁམས་རིག་པ་ལ་འགྲོ་སོང་ཨ། དེ་ལ་རྗོད་བྱེད་ཀྱི་སྒྲ་དང་བློ་དང་སྐྱེས་བུ་གསུམ་ཡོད། དེ་གསུམ་ལས་ཡུལ་ཅན་གྱི་གཙོ་བོ་དེ་བློ་ཡིན། བློ་ཡི་ནང་ནས་ཚད་མ་དེ་བླང་དོར་བྱེད་པ་ལ་མེད་དུ་མི་རུང་བ་ཡིན་པས་གཙོ་བོ་དེ་ཆགས་ཡོད། བླང་དང་དོར་བྱའི་དངོས་པོ་ཡི། འཇུག་ལ་དེ་ཚོ་ཡིན་ཕྱིར་རོ་ཟེར་ནས་རྣམ་འགྲེལ་ལེའུ་གཉིས་པ་ནང་ལ་གསུངས་ཡོད་རེད་བ། དེ་ཡིན་དུས། ཡུལ་གྱི་ཤེས་བྱ་གཏན་འབེབས་བྱེད་ཡ་ལ་བློ་གི་ནང་ནས་ཚད་མ་དེ་ད་གལ་ཆེ་ཤོས་ཡིན་པ་རེད། ཆགས་ཡོད། དེ་བས་ན་ནང་པའི་གཞུང་ནས་བློ་ཡི་རྣམ་གཞག་ཧ་ཅང་རྒྱས་པོ་བྱས་ནས་གསུངས་ཡོད། ལུགས་འདིར་བློ་བཤད་སྐབས་བློ་ལ་བདུན་དང་གསུམ་དང་གཉིས་སུ་དབྱེ་བའི་སྒོ་ནས་རྒྱས་པར་བཤད་པས་དེའི་ཚུལ་ནང་པའི་སེམས་ཁམས་རིག་པ་ལས་ཤེས་པར་བྱའོ་ཞེས། ད་འདི་རྣམ་པ་ཚོ་གིས་ད་དགའ་རོགས་སྦྱངས་ཚར་རེད། ད་དུང་སྦྱངས་དང་སྦྱོང་བཞིན་པ་ཡིན་ཙང་ད་ག་འགྲིག་པ་བྱས། ད་དེ་ནས་བརྒྱད་པ་ཟེར་དེ་བདུན་པ་བཟོས། བདུན་པ་དུས་གསུམ་དུ་དབྱེ་བ། བདུན་པ་དུས་གསུམ་དུ་དབྱེ་བ་ནི། འདས་པ་དང་ད་ལྟ་དང་མ་འོངས་པ་གསུམ་ལས་འདས་པའི་དོན་ནི་ཞིག་ཟིན་པའི་ཆ་དེ་ཡིན། དཔེར་ན། བོད་ཚེས་2་པའི་སྐབས་སུ་ཚེས་1་ཞིག་པ་ལྟ་བུའོ། མ་འོངས་པ་ནི་སྐྱེས་པའི་རྒྱུ་ཡོད་ཀྱང་རྐྱེན་མ་ཚང་བའི་དབང་གིས་མ་སྐྱེས་པའི་ཆ་དེ་ཡིན། དཔེར་ན་ཚེས་1་གི་དུས་སུ་ཚེས་2་དེ་མ་སྐྱེས་པ་ལྟ་བུའོ། དེ་རེད། རེད་སོང་ཨ། དེ་ལབ་དུས་ཙམ་པ་ཁྱེད་རང་ཚོ་དེ་ལ་མ་བརྗེད་ཨ། མདོ་སྡེ་པའི་ལུགས་ལ་འདས་མ་འོངས་གཉིས་རྟག་པ་ཡིན་ལབ་པ་རེད། དཔེར་ན་འདས་པ་ལ་ཞིག་ཟིན་པའི་ཆ་ལབ་སོང་ཨ། ཞིག་ཟིན་པའི་ཆ་རྟག་པ་ཡིན་ལབ་པ་རེད། ཞིག་པ་དངོས་པོ་འདོད་མཁན་དེ་ལ་ཐལ་འགྱུར་བ་རེད། རང་རྒྱུད་པ་དང་སེམས་ཙམ་པ་དང་མདོ་སྡེ་པ་འདི་ཚོ་ཞིག་པ་རྟག་པ་ཁས་ལེན་དགོས་པ་རེད། རེད་སོང་ཨ། བྱས་ཙང་འདི་ཡིན་དུས་འདས་པ་དེ་ཞིག་ཟིན་པའི་ཆ་བྱས་ཁོ་རྟག་པ་ཡིན་ལབ། མ་འོངས་པ་དེ་མ་སྐྱེས་པའི་ཆ་བྱས་ཁོ་ཨ་ནི་རྟག་པ་ཡིན་ལབ། ད་ག་རེ་སླེབས་ཀྱི་ཡོད་རེད། ད་ལྟ་བ་དེ། ད་ད་ལྟ་བ་དེ་ཞུ་གི་ཟེར་ཡ། ད་ལྟ་བ་ནི་སྐྱེས་ལ་མ་འགགས་ལབ་སོང་ཨ། སྐྱེས་ལ་ལབ་ཚར་སོང་ཨ། སྐྱེས་ལ་ཟེར་དུས་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེས་རེད་བ། དངོས་པོ་མ་གཏོགས་འགྲོ་ས་ཡོད་མ། བྱས་ཙང་སྐྱེས་ལ་མ་འགགས་པ། འགགས་མ་ཟིན་པ་ལབ་པ་ཡིན་ཙང་། ད་ལྟ་བ་དང་དངོས་པོ་དོན་གཅིག་ཧ་གོ་སོང་ཨ། ད་ལྟ་བ་དང་ག་རེ། དངོས་པོ་དོན་གཅིག་འོ་ད་དེ་རེད། སྐྱེས་ལ་མ་འགགས་པ་དེ་ཡིན། དཔེར་ན་ཚེས་1་གི་དུས་སུ་ཚེས་1་དེ་སྐྱེས་ཟིན་ལ་མ་འགགས་པར་ཡོད་པ་ལྟ་བུའོ། འོ་ད་དེ་རེད། ད་དུས་གསུམ་སྐོར་འདི་ནང་པའི་ཚན་རིག་ནང་རྒྱས་པ་ཁྲིད་ཚར་རེད་བ། དེའི་འགྲིག་སོང་། ད་དེ་ནས་བརྒྱད་པ་འདི་ཏག་ཏག་རེད། སྒང་འདི་བདུན་པ་ཡིན་ཙང་འདི་བརྒྱད་པ། བརྒྱད་པ་མི་རྟག་པ་ཕྲ་རགས་བཤད་པ་ལ། ད་མི་རྟག་པ་ཕྲ་རགས་པའི་སྐོར་འདི་ལ། རྒྱ་སྐད་དུ་རྟག་པ་ལ་ཨ་ནི་ཨ་ཏི་ཞེས། ཨ་ཏི། ཨ་ཏི་ཞེས། རྒྱུན་དུ་འགྲོ་བ། ཨ་ཏི་ཟེར་དུས་རྒྱུན་དུ་འགྲོ་བ་ཟེར་གྱི་འདུག་བ། རྒྱུན་དུ་འགྲོ་བ་ཟེར་དུས་རྒྱུན་དུ་ཡོད་པའི་དོན་རེད་བ། དེ་ཡིན་དུས་རྟག་པ་ལ་ཨ་ཏི་ཟེར་ནས། ཨ་ཏི་ཟེར་ནས་ཞེས་རྒྱུན་དུ་འགྲོ་བ་དང་ཞེས་བྱ་ལ། མི་རྟག་པ་ལ་རྒྱ་སྐད་དུ་རྟག་པའི་སྒྲ་དེ་འགག་པའི་ཚུལ་གྱིས་ཨ་ནི་ཏེ། ཨ་ནི་ཏེ་ཟེར་དུས་ཨ་ནི་མི་རྟག་པ། ཨ་ནི་ཏེ། ཨ་དེ་རྒྱབ་རེད་བ། ད་གིན་དེ་ཨ་ཏི་ཟེར་དུས་ཙམ་པ། ནི་ཏི་དེ་ཡོད་རེད་བ། ད་དེ་སྒང་ལ་ཨ་དེ་རྒྱབ་ཡོང་དུས་དགག་པ་རྒྱག་རེད་བ། ཨ་ནི་ཏེ་ཞེས་རྒྱུན་དུ་མི་འགྲོ་བ་ཞེས་བརྗོད་པ་ཡིན། དོན་དངོས་ལ་མི་རྟག་པའི་མཚན་ཉིད་ནི་སྐད་ཅིག་མ་ཡིན། དེ་ལྟར་ན་སྐད་ཅིག་མ་མ་ཡིན་པའི་ཆོས་དེ་རྟག་པའི་མཚན་ཉིད་དུ་འཇོག་རུང་ངོ་ཞེས། མི་རྟག་པ་དེ་ལ་དབྱེ་ན་རགས་པ་དང་ཕྲ་མོ་གཉིས་ཡོད། མི་རྟག་པ་རགས་པ་ནི་རྒྱུན་གྱི་མི་རྟག་པ་ཡིན། དཔེར་ན་མི་ཤི་འགྲོ་བ་དང་ལོ་གཅིག་འཇིག་པ་ལྟ་བུ་ཡིན། དེ་ཡང་ལོ་ལྟ་བུ་ལ་ཆ་བཞག་ན་ལོ་ཞེས་པ་དེ་ཟླ་བ་12་ཀྱི་ཆ་ཅན་ཡིན་པས་ལོ་གྲུབ་དུས་དེ་ལ་ཟླ་བ་12་དུས་ཡུན་ཡོད་པས་རྒྱུན་རིང་པོ་ཞིག་ཡོད་ལ། དེ་འདྲའི་ལོ་ཡི་རྒྱུན་འཇིག་པའི་མི་རྟག་པ་ལྟ་བུ་དེ། རྒྱུ་མཚན་ལ་མི་ལྟོས་པར་མངོན་སུམ་གྱིས་གྲུབ་པའི་མི་རྟག་པ་རགས་པ་ཞེས་བྱ་བ་ཡིན་ནོ། མི་རྟག་པ་རགས་པ་དང་ཨ་ནི་མངོན་གྱུར། མི་རྟག་པ་རགས་པ་མངོན་གྱུར་ལབ་དགོས་ད། མངོན་གྱུར་ཞེས་བྱ་ཟེར་བ། མི་རྟག་པ་ཕྲ་མོ་ནི་སྐད་ཅིག་གི་མི་རྟག་པ་ཡིན། དཔེར་ན་བུམ་པ་སྐད་ཅིག་མ་དང་ལོ་སྐད་ཅིག་སྐད་ཅིག་གིས་འཇིག་པ་ལྟ་བུ་ཡིན། དེ་ཡང་གོང་གསལ་ལོ་དེ་ལ་ཆ་བཞག་ན་དེའི་སྐད་ཅིག་གི་ཆ་ཤས་ལ་དུ་མར་ཕྱེ་རྒྱུ་ཡོད་པ་ལྟར་དེ་ལྟར་ཆ་དུ་མར་ཕྱེ་བ་ན་དེའི་ཆ་ཤས་སུ་གྱུར་པའི་དུས་མཐའི་སྐད་ཅིག་མ་ཡོད་པ་ཤེས། སྐད་ཅིག་གི་འགྱུར་བ་ཕྲ་མོ་མེད་པར་འགྱུར་བ་རགས་པ་དེ་འོང་ཤེས་ཐབས་མེད། དེ་བས་ན་སྐད་ཅིག་གི་ཆ་ཕྲ་མོ་ངེས་པར་ཡོད་པ་ཡིན། དེ་བས་ན་ནང་པའི་གསུང་རབ་ནས་དུས་མཐའི་སྐད་ཅིག་མ་ཞེས་པ་ཅིག་གསུང་གི་ཡོད། དུས་མཐའི་སྐད་ཅིག་མ་ཟེར་ཡ་དེ་འདྲ་ཅིག་ཨ་ནི་ལབ་དགོས་པ་རེད་གསུང་གི་ཡོད། དེ་ནི། ད་འོ་ན་དུས་མཐའི་སྐད་ཅིག་མ་ཟེར་དེ་ག་འདྲ་རེད་ཟེར་ན། དེ་ནི་ཡོངས་གྲགས་ཀྱི་དབང་དུ་བྱས་ནས་བཞག་པ་ཡིན། དེ་ནི་སྐྱེས་བུ་སྟོབས་ལྡན་གྱིས་སེ་གོལ་གཅིག་གཏོགས་པའི་བྱ་བ་རྫོགས་པའི་དུས་ཡུན་ལ། སྐད་ཅིག་གི་ཆ་65ར་ཕྱེ་བའི་ཆ་གཅིག་དེ་ཡིན། དེ་འདྲའི་ཆ་གཅིག་དེ་རང་གྲུབ་དུས་ཀྱི་སྐད་ཅིག་གཉིས་པར་འཇིག་པ་དེ་མི་རྟག་པ་ཕྲ་མོ་ལ་འཇོག་གི་ཡོད། ད་འགྲིག་སོང་བ། མི་རྟག་པ་ཕྲ་རགས་བཞག་ཤེས་སོང་བ། མི་རྟག་པ་རགས་པ་དེ་རྒྱུན་གྱི་ཐོག་ནས་ཨ་ནི་འགག་འགྲོ་ཡ་གཅིག་མངོན་སུམ་གྱིས་མཐོང་བསྡད་ཡ་གཅིག་མི་རྟག་པ་ཕྲ་མོ་ཟེར་ཡ་དེ་སྐྱེས་བུ་སྟོབས་ལྡན་ཅིག་གིས་སེ་གོལ་གཅིག་གཏོགས། དེའི་ནང་ལ་སྐད་ཅིག་ཆ་65བརྩིས་ནས་ཆ་གཅིག་འགག་འགྲོ་ཡ་དེ་ཨ་ནི་མི་རྟག་པ་ཕྲ་མོ། འཇིག་པ་དེ་མི་རྟག་པ་ཕྲ་མོ་ལ་འཇོག་གི་ཡོད། སྐད་ཅིག་65ར་ཆད་པའི་ཆ་གཅིག་རེད་བ། འོན་ཏེ་ཤེས་དགོས་པ་ནི་མི་རྟག་པའི་མཚན་ཉིད་དུ་གསུངས་པའི་སྐད་ཅིག་མ་དེ་རྩ་ཤེ་ཊིཀ་ཆེན་ལས། མི་རྟག་པའི་མཚན་ཉིད་དུ་གསུངས་པའི་སྐད་ཅིག་མ་ནི་རང་གྲུབ་དུས་ལས་དུས་གཉིས་པར་མི་སྡོད་པ་དེ་ཡིན་ལ། ཡུད་ཙམ་ཞིག་ལས་མི་སྡོད་པ་ནི་སྐད་ཅིག་མའི་དོན་མིན་ནོ་ཞེས་གསུངས་པ་ལྟར་ཡིན། དེ་བས་ན་རང་གྲུབ་དུས་ཞེས་པ་དེ་ཁྱད་གཞིའི་གནས་ཀྱི་ཡུན་རིང་ཐུང་སྣ་ཚོགས་ཡོད་པས་མི་རྟག་པ་དེ་ལ་ཡང་རགས་པ་དང་ཕྲ་བ་གཉིས་འཇོག་ཐུབ་པ་ཡིན། རྒྱས་པར་ནང་པའི་ཚན་རིག་སོགས་ལས་ཤེས་པར་བྱ། བྱས། ད་འགྲིག་སོང་ཨ། འོ་ཡ། ད་འདི་ཚོ་ངས་མི་མང་ཚོ་ལ་ནང་པའི་ཚན་རིག་སྐབས་ལ་རྒྱས་པར་ཁྲིད་ཚར་རེད། ད་དེ་ནས་དགུ་པ། བདག་མེད་ཕྲ་རགས་བཤད་པ། ད་ཁྱེད་རང་ཚོ་ད་ལྟ་གྲུབ་མཐའ་སློབ་སྦྱོང་བྱེད་དུས་སྤྱི་ཡོངས་ནས་ཆ་ཚང་ཅིག་ཤེས་པ་བྱས། ད་དེ་ནས་དམིགས་བསལ་གྱི་དོ་སྣང་སྤྲད་དགོས་ཡ་དེ་བདེན་གཉིས་ཀྱི་སྐོར་དེ་དང་། རྟོག་པས་བཏགས་སྟངས་ཀྱི་སྐོར་དང་། དེ་ནས་བས་མི་རྟག་པ་ཕྲ་རགས་དང་བདག་མེད་ཕྲ་རགས་དེ་ཚོ་གྲས་དེ་ལ་དམིགས་བསལ་དོ་སྣང་སྤྲད་དགོས། རྟགས་གསལ་བཏང་ས་གཙོ་བོ་དེ་ལ་བཏང་དགོས་རེད་སོང་ང་། ད་དེ་ནས་མ། དགུ་པ་བདག་མེད་ཕྲ་རགས་བཤད་པ་ལ། ལུགས་འདིར་བྱེ་སྨྲ་ལྟར་གང་ཟག་གི། བྱེ་སྨྲ་ལྟར་ཟེར་དུས་བྱེ་བྲག་སྨྲ་བ་རེད་བ། བྱེ་བྲག་སྨྲ་བ་ནང་བཞིན་ལབ་པ་རེད་ད། ལུགས་འདིར་བྱེ་སྨྲ་ལྟར་བྱས། བྱེ་བྲག་སྨྲ་བ་ལྟར། བྱེ་སྨྲ་ལྟར། གང་ཟག་གི་བདག་མེད་ལས་ཆོས་ཀྱི་བདག་མེད་ཁས་མི་ལེན་དེ་རེད། ད་འདི་ཐུགས་ལ་བཞག་ཨ། བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཀྱིས་ཆོས་ཀྱི་བདག་མེད་ཟེར་དེ་ཁྱོན་ནས་ཁས་ལེན་གྱི་ཡོད་མ་རེད་ད། རེད་སོང་ཨ། ཉན་ཐོས་ཀྱི་གྲུབ་མཐའ་སྨྲ་བ་གིས་ཁས་ལེན་གྱི་ཡོད་མ་རེད་ལབ་ཀྱི་ཡོད་རེད་མ་གཏོགས་ཉན་ཐོས་ཀྱིས་ཁས་ལེན་གྱི་ཡོད་མ་རེད་ལབ་ཀྱི་ཡོད་མ་རེད། རེད་སོང་ཨ། ཐལ་འགྱུར་བའི་ལུགས་ལ་ཉན་ཐོས་འཕགས་པ་ཡིན་ན་ཡང་འདྲ། བྱང་སེམས་འཕགས་པ་ཡིན་ན་ཡང་འདྲ། གཅིག་གི་ཐེག་ཆེན་འཕགས་པ་ཡིན་ན་ཡང་འདྲ། འཕགས་པ་ཡིན་ན་མི་རྟག་པ་རྟོགས་དགོས་རེད། ག་ཚོད་མི་རྟག་པ་ས། ཆོས་ཀྱི་བདག་མེད་རྟོགས་དགོས་རེད། རེད་སོང་ཨ། དེ་འདྲ་ཡིན་པ་ཡིན་དུས་ཙམ་པ། དེ་གནས་ཚུལ་ལོགས་ཀ་རེད། ཉན་ཐོས་ལབ་དུས་ཉམས་ལེན་དང་འབྲེལ་བའི་ཐོག་ནས་བཞག་དགོས་རེད། ཐེག་པའི་ཐོག་ནས་བཤད་དགོས་རེད། ཉན་ཐོས་སྡེ་པ་ལ་ཡོང་དུས་ལྟ་གྲུབ་ཐོག་ནས་བཤད་དགོས་རེད། དེ་ཡིན་པ་ཡིན་དུས་ཉན་ཐོས་སྡེ་པ་དང་ཉན་ཐོས་གཉིས་ཀྱི་ཁྱད་པར་སྦྱར། ད་ཡང་གཉིས་ཀ་ཡིན་མཁན་ཡོད་རེད། ལྟ་གྲུབ་ཀྱི་ཐོག་ནས་ཉན་ཐོས་ཀྱི་ལྟ་བ་བཟུང་མཁན། ཉམས་ལེན་གྱི་ཐོག་ནས་ཡང་ཉན་ཐོས་ཀྱི་ལམ་ཉམས་ལེན་བྱེད་མཁན་ཡོད་རེད། དེ་གཉིས་ཀ་ཡིན་པའི་མུ་རེད་བ། ད་དོན་དག་མདོར་བསྡུས་ན་ཉན་ཐོས་སྡེ་གཉིས་དང་ཉན་ཐོས་ལ་མུ་བཞི་བཞག་ན་འགྲིག་གི་རེད། མུ་བཞི། ཧ་གོ་སོང་ང་། མུ་བཞི། ཉན་ཐོས་ཀྱི་གྲུབ་མཐའ་སྨྲ་བ་དང་ཉན་ཐོས་ལ་མུ་བཞི། འོ་ཡ། འོ་ད་འདི་བྱས། འོ་ད་འདི་ནི་མ་བྱས། འོ་ད་འདི་འགྲིག་སོང་། དགུ་འདི་རེད། ལུགས་འདིར་བྱེ་སྨྲ་ལྟར་གང་ཟག་གི་བདག་མེད་ལས་ཆོས་ཀྱི་བདག་མེད་ཁས་མི་ལེན། འདི་བར་དུ་འགྲིག་སོང་ང་། འོན་ཏེ་བྱེ་བྲག་སྨྲ་བའི་ནང་དུ་བདག་འདོད་ཚུལ་སྣ་ཚོགས་ལྟར་འདིར་མེད། འོ་དེ་རེད། ཁ་སང་ང་ཚོ་བྱེ་བྲག་སྨྲ་བ་ནང་ལ་བདག་འདོད་ཚུལ་མང་པོ་ཅིག་ཡིན་པ། ཕུང་པོ་ལྔ་ཆར་ཁས་ལེན་མཁན། སེམས་ཙམ་སེམས་གཅིག་པོ་བདག་ཁས་ལེན་མཁན། ཨ་ནི་ཕུང་པོ་ལྔ་ཡི་ཚོགས་པ་ཁས་ལེན་མཁན་དེ་འདྲ་ཁ་ཤས་འདུག་ཨ། བརྗོད་དུ་མེད་པའི་བདག་ཟེར་མཁན་འདྲ་བོ། ད་མདོ་སྡེ་པ་ལ་དེ་འདྲས་མེད་ལབ་ད་རེད་སོང་ཨ། འོན་ཏེ་བྱེ་སྨྲའི་ནང་དུ་བདག་འདོད་ཚུལ་སྣ་ཚོགས་ལྟར་འདིར་མེད། འདིར་ནི་གང་ཟག་གི་བདག་མེད་ལ་རགས་པ་གང་ཟག་རྟག་གཅིག་རང་དབང་ཅན་གྱི་བདག་མེད་དང་ཕྲ་བ་གང་ཟག་རང་རྐྱ་ཐུབ་པའི་རྫས་སུ་མེད་པའི་བདག་མེད་ཡིན་པས། དེའི་ཚུལ་སྔར་ནང་པའི་གྲུབ་མཐའ་སྤྱི་བཤད་སྐབས་བཤད་ཟིན་པ་ལྟར་ཡིན། འོན་ཏེ་ལུགས་འདིར་སླར་ཡང་བདག་མེད་དེ་གཉིས་ལ་ཕྲ་རགས་ཀྱི་ཁྱད་པར་ཡོད་མེད་དཔྱད་དགོས། སོང་ང་། སྔར་དོགས་པ་ཆོད་ཚར་ན་དཔྱད་དགོས་མ་རེད། དོགས་པ་ཆོད་མེད་ན་ཡང་བསྐྱར་འདི་ཁ་ཐུག་ལ་ཁོ་གཉིས་ཀྱི་ཁྱད་པར་ག་རེ་ཡོད་ཟེར་ནས་བརྟག་དཔྱད་དཔྱད་པ་བྱེད་རྒྱུ་བྱས། ཨ་ཡ། དཔྱད་པ་བྱེད་རྒྱུ་བྱས། ད་དེ་ནས་འདི་ཞུ་གི་དེ་ལས། 10པ། ཕྱི་དོན་རིགས་པས་སྒྲུབ་ཚུལ། ད་ཕྱི་དོན་རིགས་པས་སྒྲུབ་ཚུལ་རེད་ད། 10པ་ཕྱི་དོན་རིགས་པས་སྒྲུབ་ཚུལ། ད་འདི་རྟགས་ཅིག་བརྒྱབ་དང་གལ་ཆེ་ཆེ་རེད་ད། ད་ཅིག་བྱེ་བྲག་སྨྲ་བ་དང་ཨ་ནི་མདོ་སྡེ་པ་འདི་ཚོ་གིས་ཕྱི་དོན་ཁས་ལེན་རེད། ད་ཡིན་ནའི་ད་བྱེ་བྲག་སྨྲ་བ་དང་ལུང་གི་རྗེས་འབྲང་གི་མདོ་སྡེ་པ་འདི་ཚོ་རིགས་པ་ཞེ་དྲག་བཏང་ཡ་ཡོད་མ་རེད་བ། ད་རིགས་པའི་རྗེས་འབྲང་གི་མདོ་སྡེ་པ་འདི་ཚོ་ཕྱི་དོན་ཡོད་ལབ་པ་མ་ཟད་བསམ་བློ་གཏིང་རིང་པོ་བཏང་ནས་ལབ་དགོས་རེད། དེ་འདྲ་ཡིན་པ་ཡིན་དུས་ད་དེ་རིགས་པས་སྒྲུབ་ཚུལ་ནི། ལུགས་འདི་ཟེར་དུས་ཙམ་པ་མདོ་སྡེ་པའི་ལུགས་འདི་གཅིག་པོ་མ་རེད་ད། གཙོ་བོ་རིགས་པའི་རྗེས་འབྲང་གི་མདོ་སྡེ་པའི་ལུགས་འདི། སེམས་ཙམ་པ་ལྟར་ཆོས་རྣམས་སེམས་ཀྱི་བདག་ཉིད་ཙམ་དུ་གྲུབ་པ་ཁས་མི་ལེན། ད་སེམས་ཙམ་པས་ཆོས་ཐམས་ཅད་སེམས་ཀྱི་བདག་ཉིད་ཙམ་གྲུབ་པ་ལབ་རེད་བ། དེ་འདྲའི་ཁོས་ཁས་ལེན་གྱི་མ་རེད། ཁྱད་པར་དུ་ཡང་གཟུགས་རགས་པ་སྣོད་ཀྱི་འཇིག་རྟེན་གྱི་ཁམས་སོགས་དེ་བས་ཀྱང་སེམས་ཀྱི་བདག་ཉིད་ཙམ་མ་ཡིན་པར་ཕྱི་རོལ་དོན་གྱི་ངོས་ནས་གྲུབ་པར་གསུངས། ཧ་གོ་སོང་བ། སེམས་ཀྱི་བདག་ཉིད་རྩ་བ་ཉིད་ནས་མ་རེད། ཕྱི་རོལ་དོན་དུ་གྲུབ་པ་རེད་ཟེར་ནས་ཨུ་ཚུགས་རྒྱག་དགོས་པ་རེད། ད་རྒྱུ་མཚན་སླེབས་སོང་སྟེ། རྒྱུ་མཚན་ཡང་གཟུགས་ཅན་རགས་པ་དེ་དག་རྒྱུ་མེད་ལས་སྐྱེ་བ་ནི་མ་རེད། རྒྱུ་མེད་དང་། མི་མཐུན་པའི་རྒྱུ་ལས་འབྱུང་བ་ནི་མ་རེད། རྟག་པའི་རྒྱུ་ལས་སྐྱེ་བ་དེ་འདྲ་ནི་མ་རེད། ད་རྒྱུ་ཡོད་རེད། རྒྱུ་བཅས་དང་། ད་སྣོད་ཀྱི་འཇིག་རྟེན་དང་ཕྱི་ལོགས་ཀྱི་དེ་ཀ་བ་བུམ་པ་ལ་སོགས་པ་འདི་ཚོ་ལ་རྒྱུ་ཡོད་པ་མ་ཟད་མཐུན་པའི་རྒྱུ་ལས་སྐྱེ་དགོས་རེད། རྒྱུ་བཅས་དང་མཐུན་པའི་རྒྱུ་ལས་སྐྱེ་དགོས། དེ་ཡང་དཔྱད་ན་ད་དཔྱད་པ་བྱས་རེད། ད་མཐུན་པའི་རྒྱུ་དེ་ག་རེ་རེད་ད། ཕྱི་རོལ་གྱི་སྣོད་ཀྱི་འཇིག་རྟེན། ཀ་བ་དང་བུམ་པ་ལ་སོགས་པ་འདི་ཚོ་བྲིས་ཏེ། ཨ་ནི་རྡུལ་དུ་གྲུབ་པ་ཡིན་ཙང་རྡུལ་གྱི་ཐོག་ནས་རྡུལ་ལ་བརྟེན་ནས་བྱུང་བ་ཡིན་དུས་ད་འདི་ཚོ་གི་མཐུན་པའི་རྒྱུ་ག་རེ་རེད་ཟེར་ཡ་རྩད་གཅོད་བཏང་ཡོང་དུས། མཐུན་པའི་རྒྱུ་ལས་སྐྱེ་དགོས། དེ་ཡང་དཔྱད་ན་གཟུགས་རགས་པ་དེ་དག་ཕྱི་རོལ་གྱི་འབྱུང་བ་ཆེན་པོ་བཞི་ཡིས་རྒྱུར་བྱས་པ་ལས་ཨ་ནི་བྱུང་བ་དང་། འབྱུང་བ་དེ་དག་ཀྱང་འབྱུང་རྡུལ་ཕྲ་རབ་བསགས་པ་ལས་མ་གྲུབ་ན་གྲུབ་ཚུལ་མེད། དེ་བས་ན་གཟུགས་ཅན་རགས་པ་དེ། ཕྱི་རོལ་གྱི་གཟུགས་རྡུལ་ཕྲ་རབ་ལས་གྲུབ་པས། རྡུལ་ཕྲ་རབ་ལས་གྲུབ་པས་ཕྱི་རོལ་དོན་དུ་གྲུབ་ཅེས་སྨྲའོ། ཧ་གོ་སོང་ང་། འོ་ད་ཡ་དེར་ཡོང་ན་རྡུལ་ཁོ་རང་ལ་བརྟེན་ནས་གྲུབ་སྟངས་ཅིག་བཤད་ཀྱི་ཡོད་རེད། སྤྱིར་བཏང་ནས་ཕྱི་རོལ་དོན་དུ་གྲུབ་པ་ལབ་དུས་ནང་སེམས་ཀྱི་བདག་ཉིད་ཙམ་མ་ཡིན་པ་ཨ་ནི་གྲུབ་པ་ལབ་ཀྱི་ཡོད་རེད། རེད་དེ། མདོ་སྡེ་པ་ཁོ་རང་གི་བསམ་བློ་བཏང་ས་གཙོ་བོ་དེ་ཕྱི་རོལ་དོན་དུ་གྲུབ་པ་ཡིན་མཁན་གྱི་ས་ཆུ་མེ་རླུང་གི་ཨ་ནི་འབྱུང་བ་རྡུལ་དེ་ཚོ་ལ་བརྟེན་ནས་ཨ་ནི་ཡོང་གི་འདུག་ཁོ་ཡོང་བ་འདི་སེམས་ཀྱི་ཕར་བག་ཆགས་སད་ནས་ཡོང་དགོས་གང་ཡང་རེད་མི་འདུག་ལ་རེད། རེད་སོང་ཨ། དེ་འདྲ་ཡིན་ཙང་ཕྱི་རོལ་དོན་དུ་གྲུབ་པ་ཡིན་ཟེར་ནས་འོ་ད་འདུག་གསུངས་རེད། འོ། གཙོ་བོ་དེ་བེམ་པོའི་སྒང་ནས་གསུང་གི་ཡོད་རེད། བེམ་པོའི་སྒང་ནས་རེད་སོང་ཨ། འོ་ཡ། ཅེས་སྨྲའོ། འོ་ད་འདི་ཁྱེད་རང་ཚོའི་ཐུགས་ལ་ཡ་གཅིག་བཞག་ད་དེ་ནས་འདི་ཞུ་གི་དེ། སྨྲ་ཚུལ་དེ་དང་དེ་ལྟ་བུའི་རྩོམ་གཞིའི་རྡུལ་ཕྲ་རབ་རྣམས། འོ་དེ་རེད་ད། ད་ལྟ་གོང་དུ་བཤད་པའི་བཤད་སྟངས་དེ་དང་དེ་ལྟ་བུ་གི་རྩོམ་གཞི་ལབ་དུས་རྡུལ་རགས་པ། གཟུགས་ཅན་རགས་པ་ཆགས་ཡག་གི་རྒྱུ་ཆ་དེ་ལ་ཟེར་གྱི་ཡོད་རེད་བ། རྩོམ་གཞི། རྩོམ་གཞིའི་རྡུལ་ཕྲ་རབ་རྣམས་ཆ་མེད་ཡིན་ཟེར་གྱི་ཡོད་རེད་ད། ཡ། ལུགས་འདི་ལ་ག་རེ་ཟེར་སོང་ཡ། རིགས་པའི་རྗེས་འབྲང་གི་མདོ་སྡེ་པའི་ལུགས་ལ་ཡང་རྡུལ་འདི་ཚོ་ག་རེ་ཟེར། ཆ་མེད་ཡིན། བྱེ་བྲག་སྨྲ་བ་གིས་ཡང་ཆ་མེད་ཡིན། ལུགས་འདི་ཡང་ག་རེ། ཆ་མེད་ཡིན། རྡུལ་ཕྲ་རབ་རེད་ད། རྡུལ་ཕྲ་རབ། ད་རྡུལ་ཕྲ་རབ་ཆ་མེད་རེད་དེ། ད་ཆ་མེད་ཡིན་པ་ལ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ལ་མི་འདྲ་བའི་ཁྱད་པར་ག་རེ་ཟེར་ན། ཆ་མེད་ཡིན་པ་དང་ཕན་ཚུན་མ་རེག་པར་འདོད་པ་སོགས་བྱེ་བྲག་སྨྲ་བ་དང་མཚུངས་པར་འདོད་ཀྱང་། བྱེ་བྲག་སྨྲ་བས་རྡུལ་ཕྲ་རབ་རྣམས་བར་དང་བཅས་པ་དང་། མདོ་སྡེ་པས་དེ་དག་བར་མེད་པར་འདོད་པ་སོགས་ཀྱི་ཁྱད་པར་ཡོད། ད་འདི་ཅི་རེད་དང་། བར་ཡོད་དང་བར་མེད། བར་བཅས་བར་མེད་ཀྱི་ཁྱད་པར་རེད་འདུག་བ། བར་ཡོད་ཟེར་སྟོང་ཆ། བར་སྟོང་། རྡུལ་ཕྲ་རབ་གཉིས་ཀྱི་བར་དུ་ལ་བར་སྟོང་ཡོད་དང་མེད་དེ་རེད། བྱས་ཙང་ཀ་བར་སྟོང་ཡོད་ལབ་མཁན་དེ་སུ་རེད་འདུག་བྱེ་བྲག་སྨྲ་བ། མདོ་སྡེ་པ་བྱས་ན་ག་རེ། བར་སྟོང་མེད། དེ་དག་བར་མེད་པར་འདོད་པ་སོགས་ཀྱི་ཁྱད་པར་ཡོད། རྒྱས་པར་ནང་པའི་ཚན་རིག་ལས་ཤེས་པར་བྱའོ། འགྲིག་སོང་ཨ། འོ་ཡ། ད་དེ་ནས་འདིའི་གཞུག་གུ་དེ་ག་པར་སླེབས་སོང་། ཤོག་གུ་55། ཨ་ལས། ཡོད་ཚུལ་ནི། གྲུབ་མཐའ་རྩ་བར། བྱང་ཕྱོགས་རྣམ་ཐར་མཐར་གནས་རྩེ་སོགས་ལམ་ཞེས་གསུངས་པ་ལྟར། གོང་གསལ་ཤེས་བྱ་བཞིའི་རྣམ་གཞག་ལེགས་པར་བཤད་པའི་ཐོག་ནས་ཉན་རང་ཐེག་ཆེན་གསུམ་གྱི་ལམ་གྱི་བགྲོད་ཚུལ་དེ་ཡིན། དེ་ཡང་ལམ་གྱི་དམིགས་པ་ནི་བདེན་བཞི་མི་རྟག་སོགས་16་དང་། རྟེན་འབྲེལ་12་དང་བདག་མེད་རགས་ཕྲ་སོགས་སོ། ད་ལམ་གྱི་དམིགས་པ་འདི་ཡིན་ད། བདེན་བཞི་མི་རྟག་སོགས་16། རྟེན་འབྲེལ་ཡན་ལག་12། བདག་མེད་རགས་པ་དང་ཕྲ་བ་སོགས་བྱས། ད་འདི་ནང་ནས་བདེན་པ་བཞི་ག་རེ་ཟེར་ན། བདེན་པ་བཞི་ནི་སྡུག་བསྔལ་དང་ཀུན་འབྱུང་དང་འགོག་པ་དང་ལམ་གྱི་བདེན་པའོ། རྟེན་འབྲེལ་12་ནི་ཐོག་མ་མ་རིག་པ་དང་གཉིས་པ་འདུ་བྱེད་ཀྱི་ལས། གསུམ་པ་རྣམ་ཤེས། བཞི་པ་མིང་གཟུགས། ལྔ་པ་སྐྱེ་མཆེད། དྲུག་པ་རེག་པ། བདུན་པ་ཚོར་བ། བརྒྱད་པ་སྲེད་པ། དགུ་པ་ལེན་པ། 10་པ་སྲིད་པ། 11་པ་སྐྱེ་བ། 12་པ་རྒ་ཤི་ཅི་རིགས་ཀྱི་རྟེན་འབྲེལ་ཡིན། བདེན་བཞི་དང་རྟེན་འབྲེལ་སྐོར་རྒྱས་པར་ཁོ་བོས་བྲིས་པའི་མི་དམངས་ལམ་སྒྲོན་དེབ་ཕྲེང་དྲུག་པ་ལས་ཤེས་པར་བྱ། ད་བདེན་བཞི་དང་རྟེན་འབྲེལ་སྐོར་དེབ་ཅིག་ངས་བྲིས་ཡོད་རེད། ཡང་ང་རང་ཚོ་འདི་ནང་ལ་དངོས་གནས་དྲང་གནས་བདེན་བཞི་དང་རྟེན་འབྲེལ་ཡག་པོ་སྦྱང་གི་ཡིན་ཟེར་ན། ཨ་ནི་ང་ལ་ཚུར་འབྲེལ་བ་གནང་དང་ཡིན། དེབ་དེ་ཕུལ་ཆོག་གི་རེད། རེད་སོང་ཨ། དེབ་དེ་ཁ་གསལ་པོ་ཡོད་རེད། ད་བྱུང་ན་དེབ་འདི་མཉམ་དུ་ངས་འདི་ཁྲིད་བཞག་པའི་སི་ཌི་དེ་འདྲ་ཡོད་རེད། ཨ་ནི་ཡུ་ཊུབ་ནང་ལ་བླུགས་བཞག་ཡོད་རེད་བ། ཁོ་ལྟད་མོ་འདི་དང་ཡང་ན་འདི་ཉན་ཡ་འདི་དང་དེབ་གཉིས་མཉམ་དུ་སྦྱང་ཡིན་ན་ཞེ་དྲག་གི་ཡག་པོ་ཡོད་རེད། ད་འདིའི་ཆེད། དེབ་ཕྲེང་དྲུག་པ་ལས་ཤེས་པར་བྱ་བའོ། བདག་མེད་ཕྲ་རགས་ནི་གོང་དུ་བཤད་ཟིན་པ་ལྟར་དང་། འོན་ཏེ་དཔྱད་དགོས་པ་ནི་མང་བཀུར་སྡེ་ལྔ་ཡི་བདག་མེད་རགས་པ་ལས་རྟོགས་མེད་ན། མང་བཀུར་སྡེ་ལྔ་ཡི་ལམ་བསྒོམ་པའི་སྐབས་ཀྱི་ལམ་གྱི་དམིགས་པ་བདག་མེད་དེ་རྟག་གཅིག་རང་དབང་ཅན་གྱི་བདག་མེད་ལས་ཕྲ་བ་མེད་པས། དེ་བསྒོམས་པས་འཁོར་བའི་རྩ་བར་གྱུར་པའི་བདག་འཛིན་མ་རིག་པ་ལ་གནོད་མི་ཐུབ་པར་ཁས་ལེན་དགོས་ལ། དེ་ལྟར་ན་མང་བཀུར་སྡེ་ལྔ་པོ་དེས་ཇི་སྲིད་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཁས་ལེན་པ་དེ་སྲིད་དུ་འཁོར་བའི་རྩ་བར་གྱུར་པའི་མ་རིག་པའི་གཉེན་པོ་མ་བསྒོམས་པར་ཐལ་བས་དཔྱད་དོ། ད་འདི་རྟགས་གསལ་གསར་པ་རེད། རྟགས་གསལ་འདི་ཡང་མི་འདྲ་ཅིག་བཏང་འདུག་བ། ལམ་དང་འབྲེལ་ནས་བཏང་འདུག་བ། ཡ་ད་ང་རང་ཚོ་དོགས་གཅོད་ཅིག་བྱས་ན། ཡ། ང་ཚོ་ཁ་སང་ང་ཚོ་ག་རེ་འགྲོ་བ་རེད། མང་བཀུར་སྡེ་ལྔ་གིས་རྟག་གཅིག་རང་དབང་ཅན་གྱི་བདག་མེད་མ་རྟོགས། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་མེད་མ་རྟོགས་ལབ་རེད་བ། མ་རྟོགས་ལབ་རེད་བ། ད་མ་རྟོགས་ལབ་ན། ང་ཚོ་རྟེན་འབྲེལ་ཡན་ལག་12་བཤད་ཡོང་དུས་འཁོར་བའི་རྩ་བ་དེ་བདག་འཛིན་བཤད་པ་རེད་བ། བྱས་ཙང་འཁོར་བའི་རྩ་བ་བདག་འཛིན་བཤད་པའི་བདག་འཛིན་དེ། གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པར་འཛིན་པའི་འཛིན་པ་དེ་རེད་བ། རེད་བ། བྱས་ཙང་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པར་འཛིན་པའི་འཛིན་པ་དེ་འཁོར་བའི་རྩ་བ་བདག་འཛིན་ཡིན་ཙང་། ད་མང་བཀུར་སྡེ་ལྔ་གིས་རྟག་གཅིག་རང་དབང་ཅན་གྱི་བདག་མེད་མ་རྟོགས། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་མེད་རྟོགས་མེད་ན། ད་གང་ཟག་གི་བདག་འཛིན་འཁོར་བའི་རྩ་བར་གྱུར་པའི་གང་ཟག་གི་བདག་འཛིན་ལ་རྩ་བ་ཉིད་ནས་གནོད་ཡ་མི་འདུག་བ། གནོད་ཐུབ་མ་སོང་བ། གནོད་ཐུབ་ཀྱི་མི་འདུག་བ། མ་གནོད་ལབ་དགོས་ཡ་ཆགས་ཀྱི་འདུག་བ། རེད་སོང་བ། དེ་འདྲ་ཡིན་པ་ཡིན་དུས། དེ་འདྲ་ཅིག་ཁས་ལེན་ཐུབ་ཀྱི་རེད་པས་དཔྱད་པ་བྱེད་དགོས་རེད་སོང་བ། མང་བཀུར་སྡེ་ལྔ་གིས་ག་ཚོད་སྒོམ་ཉམས་ལེན་བྱས་པ་ཡིན་ནའི་ད་ཁོ་རང་ཚོ་སྒོམ་ཞེ་པོ་རྒྱག་གི་ཡོད་རེད་བ། ཉམས་ལེན། ག་ཚོད་སྒོམ་ཉམས་ལེན་བྱས་ན་ཡང་གང་ཟག་གི་བདག་འཛིན་ལ་རྩ་བ་ཉིད་ནས་གནོད་ཡ་མེད་པ་ཅིག་དེ་ཡིན་དུས་ཙམ་པ་ཁོ་ཚོའི་རྒྱུད་ལ། རྟག་གཅིག་རང་དབང་ཅན་གྱི་བདག་མེད་མ་རྟོགས་པ་དེ་སྲིད་དུ་མ་རེད། རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་མེད་མ་རྟོགས་པ་དེ་སྲིད་དུ་ཁོ་ཚོའི་རྒྱུད་ལ་ངེས་འབྱུང་ཚད་དང་ལྡན་པ་སྐྱེ་ཡ་མེད་ལབ་པ་ཆགས་འགྲོ་གི་རེད་ད། རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། ཨོ་དེ་ག་འདྲ་ཆགས་ཀྱི་འདུག་བྱས་ནས་དོགས་པ་གཅིག་དེ་ཡོད་རེད། ད་དོགས་པ་གཅིག་ག་རེ་ཡོད་རེད་ལབ་པ་ཡིན་ན། འདི་ནང་བྲིས་འདུག་གི། ཨོ་འདི་བྱས། མི་འདུག་ད་དོགས་པ་གཅིག་ག་རེ་ཡོད་ལབ་ན་ང་ཚོ་དགོངས་པ་བཞེས་དང་། རྟག་གཅིག་རང་དབང་ཅན་གྱི་བདག་མེད་རྟོགས་པ་དེ་གིས་བདག་མེད་རྟོགས་པ་གོ་ཆོད་ཀྱི་རེད་ཆོད་ཀྱི་ཡོད་མ་རེད། ང་རང་ཚོ་གི་ད་ཅིག་གི་ཐར་པ་ཐོབ་པ་ལ་བདག་མེད་རྟོགས་དགོས་རེད་ཟེར་ཡས་ཀྱི་ཐར་པ་ཐོབ་པའི་གི་ཐབས་སུ་གྱུར་པའི་བདག་མེད་པའི་དེ་གོ་ཆོད་ཀྱི་ཡོད་རེད་ཆོད་ཀྱི་ཡོད་མ་རེད། ད་ཆོད་ཀྱི་ཡོད་མ་རེད་ལབ་པ་ཡིན་ན། ད་ལྟ་ང་རང་ཚོ་གི་བདག་ལྟའི་ཞེན་ཡུལ་སྒྲུབ་ཁོག་ཕྱི་ནང་གཉིས་ཟེར་དུས་ཕྱི་རོལ་པའི་གི་བདག་ཡོད་ཟེར་ཡ་དེ། དབུ་མ་འཇུག་པའི་ནང་ལ་ཕྱིན་ན། དཔེར་ན་གྲངས་ཅན་པ་ནས་འགོ་བཙུགས་སོང་ཨ། ཟ་པོ་རྟག་དངོས་བྱེད་པོ་མིན་པའི་བདག་ཡོན་ཏན་ཆ་མེད་མུ་སྟེགས་རྣམས་ཀྱིས་བཏགས་ཞེས་ནས་འདི་ཕྱིན་སོང་ཨ། བྱས་ཙང་ཟ་པོ་རྟག་དངོས་བྱེད་པོ་མིན་པའི་བདག་ཡོན་ཏན་ཆ་མེད་མུ་སྟེགས་རྣམས་ཀྱིས་བཏགས་ཟེར་དུས་གྲངས་ཅན་པ་ཁོ་རང་གིས་བདག་ཁྱད་ཆོས་ལྔ་བཤད་རེད་བ། ད་བདག་གྲངས་ཅན་པ་ཁོ་རང་གིས་བདག་ཁྱད་ཆོས་ལྔ་བཤད་རེད་དེ། ཕྱི་རོལ་པའི་གཞན་དག་ཚོ་གིས་བདག་ཁྱད་ཆོས་གསུམ་རྟག་གཅིག་རང་དབང་ཅན་གྱི་བདག་དེ་གཞི་ལ་བཞག་ནས་སྣོན་པའི་སོ་སོ་མི་འདྲ་བ་ཏོག་ཙམ་ཏོག་ཙམ་བརྒྱབ་རེད་བ། ད་དོན་དག་མདོར་བསྡུས་ན། ཕྱི་རོལ་པའི་གི་བདག་ཡོད་བདག་ཡོད་ལབ་བསྡད་ཡ་དེ། ཨ་ནི་ཟ་པོ་རྟག་དངོས་བྱེད་པོ་མིན་པའི་བདག་ཞེས་སོགས་གསུངས་པ་ནང་བཞིན་གྱི་ཐོག་ནས་བྱུང་བ་ཡིན་ན། རྡོག་རྡོག་རྟག་གཅིག་རང་དབང་ཅན་གྱི་བདག་དེ་རེད་མི་འདུག་བས། ཕྱི་རོལ་པའི་གི་བདག་ཡོད་བདག་ཡོད་ལབ་བསྡད་ཡ་དེ་རྟག་གཅིག་རང་དབང་ཅན་གྱི་བདག་དེ་རེད་མི་འདུག་བས། དེ་རེད་འདུག་བ། ད་རྟག་གཅིག་རང་དབང་ཅན་གྱི་བདག་དེ་ཡིན་དགོས་ཡིན་ན། བདག་ལྟའི་ཞེན་ཡུལ་སྒྲུབ་པ་དེ་ཕྱི་རོལ་པ་བྱས། ད་བདག་ལྟའི་ཞེན་ཡུལ་བཀག་ངེས་དེ་ནང་པ་རེད་ལབ་དུས། ཕྱི་རོལ་པའི་གི་རྟག་གཅིག་རང་དབང་ཅན་གྱི་བདག་འདོད་པ་བཀག་ཡ་དེ་གིས་ནང་པའི་གི་ཨ་ནི་བདག་མེད་དེ་ཚུར་བཤད་ཡོང་ངེས་སོ་རེ་ཞིག་འདུག་བ། འདུག་བ། དེ་འདྲ་ཡིན་པ་ཡིན་དུས་ཙམ་པ། ཟ་པོ་རྟག་དངོས་བྱེད་པོ་མིན་པའི་བདག་ཡོན་ཏན་ཆ་མེད་མུ་སྟེགས་རྣམས་ཀྱིས་བཏགས། ཞེས་པའི་སྐབས་ནས་བསྟན་པའི་བདག་དེ་བཀག་ན། ཕྱི་རོལ་པའི་བདག་བཀག་པའི་ཨ་ཁྱབ་ས་རྟགས་གསལ་བཏང་དགོས་པ་རེད། དེ་ཁྱབ་ན་ཨ་ནི་རྟག་གཅིག་རང་དབང་ཅན་གྱི་བདག་མེད་རྟོགས་ན་ཕྱི་རོལ་པའི་བདག་དེ་བཀག་པའི་ཁྱབ་ཐལ་བཏང་དགོས་རེད་ད། འདི་སོང་བ་རྟགས་གསལ་གཅིག་འདི་འདྲས་བཏང་ཆོག་རེད། ད་རྟགས་གསལ་གཅིག་དེ་ཁ་སང་ཞུས་པ་ནང་བཞིན་དཀའ་ངལ་ཆེ་ཤོས་དེ། རྟག་གཅིག་རང་དབང་ཅན་ཞེས་པའི་རང་དབང་བ་དེ། བདག་རང་དབང་བ་དེ་ཁེགས་སོང་ན་བདག་རང་རྐྱ་ཐུབ་པ་ཁེགས་པས་ཁྱབ་ཀྱི་རེད་ཁྱབ་ཀྱི་མ་རེད། འདི་རྟགས་གསལ་དེ་ཡག་པོ་ཕར་བཏང་དགོས་ཀྱི་རེད་སོང་བ། འོ་དེ་རེད་དོ། སྤྱིར་བཏང་ནས་ཁྱད་མཚར་ཞིག་ཡོད་རེད། ཕྱི་རོལ་པ་ལ་བདག་བཀག་བདག་བཀག་ལབ་རེད་དེ། བཀག་ཡ་དེ་ནི་རྟག་གཅིག་རང་དབང་ཅན་གྱི་བདག་མ་གཏོགས་བཀག་མི་འདུག་བ། ཕུང་པོ་ངོས་བཟུང་བ་ལ་ལྟོས་པ་མེད་པའི་བདག་ཡོད་ཟེར་ནས་ཕྱི་རོལ་པ་གིས་ཨུ་ཚུགས་བརྒྱབ་ནས་བཤད་བཞག་པ་གསལ་པོ་མི་འདུག་བ། དེའི་ནང་པའི་ངོས་ནས་བཀག་བཞག་པའི་རིགས་པ་ཕྱི་རོལ་པ་འདི་གིས་ཕུང་པོ་ངོས་བཟུང་ལ་མ་ལྟོས་པའི་བདག་ཡོད་པ་ཁས་ལེན་རེད། ད་དེ་ལ་རིགས་པ་འདི་ཡིན་ས་མི་འདུག་བ། རིགས་པ་བཏང་རྒྱུ་ཚང་མ་རྟག་གཅིག་རང་དབང་ཅན་བདག་བཀག་པ་རྐྱང་རྐྱང་འདུག་བ། བྱས་ཙང་ག་འདྲ་ཡིན་ན་འོ་དེ་ཕར་དཔྱད་པ་བྱེད་དགོས་ཡ་གཅིག་རེད་ཤག་འོ་ད་དེ་རེད། གཉེན་པོ་མ་བསྒོམས་པར་ཐལ་བས་དཔྱད་དོ། ད་དེ་ནི་ལམ་གྱི་སྤང་བྱ། ལམ་གྱི་སྤང་བྱ་ནི་ཉོན་མོངས་དང་ཉོན་མོངས་ཅན་མ་ཡིན་པའི་མི་ཤེས་པ་སྟེ་བྱེ་སྨྲ་དང་འདྲའོ། ལམ་གྱི་རང་བཞིན་ནི་གོང་དུ་བྱེ་བྲག་སྨྲ་བའི་སྐབས་བཤད་ཟིན་པ་ལྟར་བྱང་ཕྱོགས་སོ་བདུན་སོགས་དང་། ཉན་ཐོས་ཐེག་པ་དང་རང་རྒྱལ་ཐེག་པ་དང་བྱང་སེམས་ཐེག་པ་གསུམ་གྱི་ལམ་ལྔ་གསུམ་15ཡོད་པ་རྣམས་ཡིན་ལ་བྱས། ཡིན་ལ་བྱས། ཡིན་ཟེར། ད་འདི་སྐོར་འདི་བར་དུ་ལམ་གྱི་སྐོར་འདི་ཆ་ཚང་ཚར། ད་འབྲས་བུ། གསུམ་པ་འབྲས་བུ་ཟེར་དེ་འདི་ཡིན་པ། བསྐྱེད་བྱ་ཡི་འབྲས་བུ་མ་རེད། ཐོབ་བྱ་ཡི་འབྲས་བུ། ད་ཐོབ་བྱ་ཡི་འབྲས་བུའི་འདོད་ཚུལ་ནི་གྲུབ་རྩར། ཞུགས་གནས་རང་རྒྱལ་གཉིས་དང་རྫོགས་སངས་རྒྱས་ཞེས་གསུངས་པ་ལྟར་བྱེ་བྲག་སྨྲ་བས་དགྲ་བཅོམ་པ་སྤངས་རྟོགས་ལས་ཉམས་པར་འདོད་ཀྱང་ལུགས་འདི་ཡིས་མི་འདོད། བྱེ་བྲག་སྨྲ་བ་གི་ཁྱད་མཚར་ཅིག་ཡོད་རེད། དགྲ་བཅོམ་པ་དྲུག་རེ་ཅིག་བཤད་ནས་དགྲ་བཅོམ་པ་གཅིག་རང་གི་སྤངས་རྟོགས་ལས་ཉམས་པ་ཡོད་ལབ་པ་རེད་ད། འོ། དགྲ་བཅོམ་ཉམས་པ་ཆ་མཐུན། དགྲ་བཅོམ་ཉམས་པ་ཆ་མཐུན་དེ་སྤངས་རྟོགས་ལས་ཉམས་པ་ཡོད་ལབ་པ་རེད་ད། འོ་འདི་ཡང་མདོ་སྡེ་པས་ཁས་ལེན་གྱི་ཡོད་མ་རེད་ད། བྱེ་བྲག་སྨྲ་བས་དགྲ་བཅོམ་པ་སྤངས་རྟོགས་ལས་ཉམས་པར་འདོད་ཀྱང་ལུགས་འདི་ཡིས་ཟེར་དུས་མདོ་སྡེ་པས་མི་འདོད་པས། དེ་ལྟ་བུའི་ཁྱད་པར་ཕྲན་བུ་ཕྲན་བུ་མ་གཏོགས་པ་བྱེ་སྨྲ་དང་འདྲ་བར་འདོད་པ་ཡིན་པས་མ་སྤྲོས་སོ། ད་འགྲེལ་བཤད་རྒྱས་པ་རྒྱག་གི་མེད། འདི་ཡན་གྱི་ཨ་ལ་དེ་བཞག་མ་སྤྲོས་སོ་དེ་བཞག་ད་འདི་བར་དུ་དེ་ལ་ཡ་ཨ་ནི་ག་རེ་ཡོད་རེད་ལབ་པ་ཡིན་ན། ད་ལྟ་ང་རང་ཚོ་གྲུབ་མཐའ་རྒན་པ། གྲུབ་མཐའ་རྒན་པ་ཟེར་བ་རེད་ད། བྱེ་བྲག་སྨྲ་བ་ལ་ལྟོས་ཏེ་རྒན་པ་ཡིན་པས་མདོ་སྡེ་པ་སླེབས་ཙང་། ད་མདོ་སྡེ་པས་ཀྱི་བྱེ་བྲག་སྨྲ་བ་དེ་ག་འདྲས་བཀག་གི་རེད། བྱེ་བྲག་སྨྲ་བའི་ནང་ལོགས་ལ་གསུང་མཁན་གྱི་རིགས་གང་དེ་བཀག་གི་རེད། འདི་ང་ཚོ་གི་མདོར་བསྡུས་ཅིག་ཤེས་དགོས་རེད་བ། ཨ་ནི་གཞི་ནས་མདོ་སྡེ་པའི་གྲུབ་མཐའ་དེ་ཁྱད་པར་འཕགས་པ་དེ་ཕྲན་བུ་ཧ་གོ་དགོས་རེད་བ། འོ་དེ་རེད། ད་འདི་ད་རིང་དུས་ཚོད་ཨ་འདུག་ད་ཡོད་ས་མེད། མི་འདུག་ཨ། ད་རིང་དེ་བཞག་ད་སང་ཉིན་ག་རེ་ཟ་འདི། ལུགས་གཞན་འགོག་ཚུལ་མ་རེད། ཁ་ཅིག་ཚིག་འདི་སྙན་པོ་རང་མ་རེད། ངས་གསར་པ་ཅིག་བཟོས་ཡོད། ལུགས་གཞན་གྱི་ལོག་རྟོག་གི་ཆ་འགོག་ཚུལ། ཨོ། ལུགས་གཞན་གྱི་ལོག་རྟོག་འགོག་ཚུལ། འོ་དེ་སང་ཉིན་ཞུས། ཨ་ནི་མཉམ་དུ་སང་ཉིན་ཐེག་ཆེན་གྱི་གྲུབ་མཐའ་འགོ་བཙུགས་ཀྱི་རེད་ད། ད་སང་ཉིན་ནས་ང་ཚོ་ག་རེ་འགོ་བཙུགས་ཀྱི་རེད་ཟེར་ན། ཐེག་ཆེན་གྱི་གྲུབ་མཐའ། ད་རིང་ཤོག་གུ་བཀྲམ་པ་དེ་ཡག་པོ་ཉར། ཐེག་ཆེན་གྱི་གྲུབ་མཐའ་སྤྱི་བཤད་བཀྲམ་སོང་ཨ། ད་སང་ཉིན་དེ་བ། ཨ་ནི་ཤོག་གུ་ཡང་གཞན་དག་ཅིག་བཀྲམ་ཡོང་།